དྲི་མེད་འོད་གསལ་ཐུགས་ཀྱི་དཀྱིལ་འཁོར་དུ། མ་ལུས་ཤེས་བྱའི་དངོས་པོ་ཇི་ལྟ་བ། ཐམས་ཅད་གཟིགས་པ་ཀུན་མཁྱེན་ཆོས་ཀྱི་རྗེ། མཉམ་མེད་འབྲི་གུང་རིན་ཆེན་ལ་ཕྱག་འཚལ། གང་གི་དྲིན་གྱིས་འདི་ཕྱི་གཉིས། སྐད་ཅིག་ཉིད་ལ་འཆར་བ་དང་། བླ་མ་རིན་ཆེན་ལྟ་བུ། རྡོ་རྗེ་འཆང་འཇམ་དཔལ་ལ་འདུད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བ་བློ་སྣ་ཆོས་ལ། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ལགས་སོ། ད་དེ་རིང་དེ་ནི་ད་བདེ་མཆོག་གི་ཡན་ལག་བདུན་པ་སོང་ཟིན་ནས། དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ལ་ད་དོན་དམ་པའི་བདེན་པ་ཁོང་དུ་ཆུད་པའི་ཕྱིར་ཡེ་ཤེས་ཀྱི་ཚོགས་བསགས་པ། ད་ཁ་སང་བསོད་ནམས་ཀྱི་ཚོགས་བསགས་པ་སྙིང་པོ་ཡན་ལག་བདུན་པ་སོང་། དེ་རིང་དེ་ནི་ཡེ་ཤེས་ཀྱི་ཚོགས་བསགས་པ་ཐོབ་ཡོད་པ་རེད། ད་དེ་ལ་དེ་ནི་དཔལ་འཁོར་ལོ་སྡོམ་པའི་ཟབ་གནད་དེ་ནི་བདག་གཞན་བཞི་སྦྱངས་གྱུར་ཟེར་གྱི་འདུག་ད་འདི་གི་བདེ་མཆོག་ཁོ་རང་རང་སྐད་རེད། བདག་གཞན་གྱི་བཞི་སྦྱངས་གྱུར་ཟེར་གྱི་དེ་དང་། ཡང་དགའ་བ་གསུམ་ཟེར་གྱི་དེ་དང་། ཕོ་ཉ་མོ་གསུམ་ཟེར་གྱི་བཟོ་འདྲ། ད་བདེ་མཆོག་ཁོ་རང་ཐུན་མོང་མ་ཡིན་པའི་ཚིག་ཡོད་རེད། ད་འདི་བདག་གཞན་བཞི་སྦྱངས་གྱུར་ཟེར་གྱི་དེ་ལ་ཐུག་གི། ད་དང་པོ་བདག་གི་བཞི་སྦྱང་བ། དེ་ནི་རང་གི་སྤྱི་བོར་ཡིག་འབྲུ་ཧེ་དཀར་པོ། མགྲིན་པར་དེ་ནི་རཱུ་དམར་པོ། སྙིང་ག་ཀ་མཐིང་ག་གསལ་བཏབ་པ་གཞུང་གི་ཚིག་དོན་བཞིན། ད་གཞུང་གི་དེ་ནི་རང་གི་སྤྱི་བོ་མགྲིན་པ། སྙིང་ག་རིམ་པ་བཞིན་དུ་དེ་ནི་ཧེ་རུ་ཀ་ཞེས་པའི་ཡི་གེ་དཀར་དམར་སྔོ་བའི་ཁ་དོག་ཅན་དུ་གསལ་བར་གྱུར་གསུངས་པ། འོ་ད་དེ་ཡིན་པ་རེད། དེ་ཡིན་དུས་དེ་ནི་ད་ཧེ་ཟེར་གྱི་དེ་གཞུང་ནང་ལ་བཤད་ཀྱི་འདུག་བ། ཧེ་ནི་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་སྤངས་པ། འོ་ད་དེ་ད་རུ་ནི་དེ་ནི་ཧེ་ཟེར་རྒྱུ་དེ་རྒྱུ་སོགས་དང་བྲལ་བ་སྐྱེ་བ་མེད་པའི་སྟོང་པ་ཉིད། ད་ལྟ་ཁོང་ནི་བཤད་འདུག་བ། ཁོ་རང་འདོན་གྱི་ནང་དེ་ལྟར་དུ་རེད། ད་རུ་ནི་གནས་པ་དང་འཇིག་པའི་ཚོགས་དང་བྲལ་བ་གསུངས་འདུག་བ། འོ་དེ་རུ་ནི་ཚོགས་པ་ཐམས་ཅད་དང་བྲལ་འོང་བས་ན་དེ་ནི་འཇིག་པ་མེད་པའི་ད་རྣམ་ཐར་སྒོ་གསུམ་ན་ནི་དེ་ནི་མཚན་མ་མེད་པའི་སྒོ་ཟེར་གྱི་དེ་ཆགས་འོང་། ད་ཀ་ནི་མཐའ་གཉིས་ལ་མི་གནས་པའོ། ཀ་ནི་གང་དུའང་མི་གནས་པས་དེ་ནི་སྨོན་པ་མེད་པའི་རྣམ་པར་ཐར་པའི་སྒོ་དེ་དེ་ནི་རྣམ་ཐར་སྒོ་གསུམ་གྱི་རང་བཞིན། སེམས་ཅན་ཐམས་ཅད་ཀྱི་ཧེ་རུ་ཀ་ཡི་དོན་ཇི་ལྟ་བུ། དོན་དེ་ལྟ་བུ། སྐྱེ་འགག་གནས་གསུམ་དང་བྲལ་བ། ཆོས་ཉིད་རང་བཞིན་གྱིས་མ་ཤེས་པས་བདག་མེད་པ་ལ་བདག་ཏུ་བཟུང་ནས་འཁོར་བར་འཁྱམས་པ་སྙིང་རེ་རྗེ། དེའི་ཕྱིར་ན་བདག་ཧེ་རུ་ཀར་གྱུར་ཏེ། དེ་ནི་གྱུར་ནས་གཟུང་འཛིན་གཉིས་དང་བྲལ་བའི་ཆོས་དེ་ཁོང་དུ་ཆུད་པར་བྱའོ་སྙམ་པའི་ཆོས་ལ་དམིགས་པའི་སྙིང་རྗེ་སྐྱེས་ཏེ། ང་ཚོས་ནང་བཤད་བསྡད་པ་དེ་རེད། ད་ཁོ་རང་ནང་ནས་དེ་ལྟ་བུའི་ཆོས་ཐམས་ཅད་གཞུང་འདོན་གྱི་ནང་ལ་དེ་ལྟ་བུའི་ཆོས་ཐམས་ཅད་ཀྱི་རང་བཞིན་མི་ཤེས་པའི་སེམས་ཅན་རྣམས་བདག་དང་བདག་གི་བ་ལ་སོགས་པས་ཡོངས་སུ་བཟུང་བས་འཁོར་བར་གྱུར་ཏོ། དེ་བས་ན་བདག་ཧེ་རུ་ཀར་གྱུར་ནས་གཟུང་འཛིན་དང་བྲལ་བའི་ཆོས་ཁོང་དུ་ཆུད་པར་འགྱུར་བ་དེ་ལྟར་དོན་བྱའོ་ཟེར་ཁོ་རང་ན་གསུངས་འདུག་པ་འདི་གས། དེ་ནི་ད་གཟུང་འཛིན་བྲལ་བའི་ཆོས་དེ་ཁོང་དུ་ཆུད་པར་བྱའོ་སྙམ་པའི་གཞན་ཐམས་ཅད་དེ་ལྟར་མ་རྟོགས་པ་ལ་ཚད་མེད་པའི་སྙིང་རྗེ་སྐྱེས་ནས། ད་དེའི་འཁོར་བར་འཁྱམས་པ་སྙིང་རེ་རྗེ། དེའི་ཕྱིར་ན་དེ་ནི་བདག་ཧེ་རུ་ཀ་གཟུང་འཛིན་གྱི་ཆོས་དང་བྲལ་བ། ད་དོན་དེ་ཁོང་དུ་ཆུད་པར་བྱའོ་བསམ་པ་དམིགས་པ་མེད་པའི་སྙིང་རྗེ་གི་དང་པོ་ད་སྔོན་དུ་ད་སེམས་བསྐྱེད་པ་ཚོགས་ཀྱི་ཤོད་ལ་འདྲ། སྔོན་དུ་དེ་ནི་དམིགས་མེད་སྙིང་རྗེ་དེ་འགྲོ་དགོས། ད་དེ་སོང་ནས་དེ་ནི་དེ་ནས་ད་དངོས་གཞི་བསྐྱེད་རིམ་ལ་ད་ སྔགས་བླ་མེད་སྤྱི་ལ་གྲགས་པ་དེ་ནི་ཨ་རི་གསར་མ་གི་རྒྱུད་སྡེ་ལ་སྐུ་གསུམ་ལམ་ཁྱེར་ཟེར་ཡོང་དུས་དང་པོ་འཆི་བ་ཆོས་སྐུ་ལམ་དུ་ཁྱེར་བ། ཁྱེར་བ་ད་དེ་ཡིན་པ་རེད། ད་དེ་ལ་དེ་ནི། ད་ང་ཚོ་ད་ལྟ་རྟེན་འབྲེལ་གྱི་སྣང་བ་ཙམ་གྱི་སེམས་དེ་ཡང་དེ་ནི་བློ་ངོར་ལ་བསྡུས་ནས་སོ་སྦ་བའི་སྔགས་དོན་དེ་ཡིད་ལ་བྱེད་དགོས་པ་རེད། སྔགས་ཀྱི་དོན་དེ། དེ་ཡིན་དུས་དེ་ནི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡོང་རྒྱུ་དེ་དེ་ནི་ད་སེམས་རང་བཞིན་གྱིས་རྣམ་པར་དག་པ་ཡིན་པས་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱང་དེ་ལས་གཞན་དུ་མེད་པས་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་གོ་ཟེར། ད་ཁོ་རང་གི་སོ་སྦ་བའི་དོན་དེ་ལ་དེ་འདྲ་ལ་ཅིག་ཟེར་ཡོད་ས་རེད། དེ་ཡིན་དུས་དེ་ནི། དེ་ཡང་རང་སེམས་ངོ་བོ་ཉིད་པས་སོ་ཟེར། དེ་ཡང་རང་གི་སེམས་ངོ་བོ་ཉིད་ཡིན་པས་སོ་ཟེར། དེ་ལྟར་ཞེས་པའོ་ཟེར། ད་དེ་མཐར་ཐུག་གི་དོན་དག་མིན་ཡང་། དེ་ལ་འཇུག་ཚུལ་ཁྱད་པར་ཅན་ཞིག་ཡིན་ཞིང་། སྐབས་འདིར་བོད་ལ་འདོད་པ་མི་འདྲ་བ་འགའ་རེ་ཡོད་འདུག་ཀྱང་། སྔགས་ཚུལ་འདི་ཡི་རང་ལུགས་ནི་རྣམ་པར་མི་རྟོག་པ་ལ་འཇུག་པ་ཁོ་ན་ཡིན་ཏེ། ད་སོ་སྦ་བ་ཟེར་དུས་དེ་ནི་རྣམ་པར་མི་རྟོག་པའི་ཐོག་ལ་འཇུག་པ་དེ་ཁོ་ན་ཡིན་ཏེ། སྐྱེས་བུ་སྟོང་ཉིད་སོགས་ནི་འཆི་བའི་འོད་གསལ་དང་འབྲས་བུ་ཆོས་སྐུ་གཉིས་ཀ་དང་རྣམ་པ་མི་མཚུངས་ལ། མི་རྟོག་པ་ནི་དེ་གཉིས་ཀ་ལ་མཚུངས་པའི་ཕྱིར་རོ་ཞེས། བདེ་མཆོག་རྣམ་བཤད་བསྡུས་པ། མན་ངག་ཚོགས་འདུས་འདོད་བུམ་ཟིན་བྲིས་ལས་ཀྱང་བཤད་དོ། ད་གཞན་གྱི་གཞི་སྦྱང་བ་ཡིན་པ་རེད། བདག་གཞན་གཞི་སྦྱང་འགྱུར་ཟེར་གྱི་དེ། ད་གཞན་གྱི་གཞི་སྦྱང་བ་ལ་དེ་ལ་བ་པ་ལུགས་ལྟར་ལ། དེ་ནི་ཁམས་གསུམ་གྱི་རང་བཞིན་སྟོང་པ་ཉིད་དུ་བསྒོམ། དེ་ཡི་ངང་ནས་སྔོན་གྱི་སྨོན་ལམ་གྱི་སྨོན་སྟོབས་ཀྱིས་ད་སྨོན་པའི་སྟོབས་ཀྱིས་ད་ད་ཅི་འདོན་པ་ཁོ་རའི་ནང་ལ་ཁམས་གསུམ་པོ་ཐམས་ཅད་རང་བཞིན་མི་དམིགས་པ་སྟོང་པ་ཉིད་དོ་ཟེར། ད་དང་པོ་ཁམས་གསུམ་པོ་ཐམས་ཅད་རང་བཞིན་མི་དམིགས་པ་སྟོང་པ་ཉིད་སོ་སྦ་བ་ཟེར་གྱི་ད་ད་ཅི་གོང་དུ་ཞུས་པ་ལྟར་དུ་དེ་རིགས་སོང་ང་། ད་དེ་ལ་དེ་ནི་སྔོན་གྱི་སྨོན་ལམ་དབང་གིས་ཟེར། ད་སྔོན་གྱི་སྨོན་པ་དབང་མཛད་ན་འདྲ། སྨོན་ལམ་དབང་གིས་ད་ཅི་དེ་ནི་སྙིང་རྗེ་སྔོན་དུ་སོང་ནས་སེམས་ཅན་ཐམས་ཅད་ཀྱི་དོན་བྱའོ་བསམ་པས་དེ་ནི་སྔོན་དུ་སོང་ཟིན་པ་སྟེ། ད་དེ་སྨོན་པ་དབང་གིས་དེ་ནི་རང་གི་སེམས་ཉིད་ཨ་དཀར་པོ་ཟེར། ད་འདི་སྲིད་གསུམ་སྦྱོང་བྱེད། སྐུ་གསུམ་ལམ་ཁྱེར་གསུངས་དུས་ད་སྲིད་པ་གསུམ་པོ་དེ་དེ་ནི་རང་བཞིན་གྱིས་སྦྱོང་ཞེས་ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་པོ་དེ་ཡང་ད་དེ་ཡིན་དུས་དེ་ནི་ད་སྔོན་གྱི་སྨོན་ལམ་དབང་གིས་རང་གི་སེམས་ཉིད་འདོན་ཆ་ཁོ་རའི་ནང་དུ་བ་ཁམས་གསུམ་པོ་ཐམས་ཅད་རང་བཞིན་མི་དམིགས་པའི་སྟོང་པ་ཉིད་དོ། སྔོན་གྱི་སྨོན་ལམ་གྱི་དབང་གིས་རང་གི་སེམས་ཉིད་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་རྣམ་པར་བརྩེགས་ཐབས་སུ་གནས་པ་ལས། སྐུ་གསུང་ཐུགས་ཀྱི་འཁོར་ལོའི་ལྷ་རྣམས་སྤྲུལ། འགྲོ་བ་རྣམས་འཁོར་ལོ་གསུམ་གྱི་ལྷར་གསལ་ཏེ་སྙོམས་པར་ཞུགས་པ་ཞུ་བ་གསུངས་ཀྱི། ད་དེའི་དོན་དག་དེ་བཤད་ཡོང་ཞིང་། ད་དེ་ཡིན་དུས་དེ་ནི་ད་ད་ལྟ། ཁམས་ལ་བ་པ་ལུགས་ལ་ད་ཁམས་གསུམ་རང་བཞིན་སྟོང་པ་ཉིད་དུ་བསྒོམས་ནས་དེའི་ངང་ནས་སྔོན་གྱི་སྨོན་ལམ་སྟོབས་ཀྱིས་རང་གི་སེམས་ཉིད་དེ་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་མཐིང་ག་གསུམ་བརྩེགས་མར་བསྒོམ་དགོས་པ་རེད། ད་དེ་བརྩེགས་མར་བསྒོམ་དུས་དེ་ལས་འཁོར་ལོ་གསུམ་གྱི་ལྷ་སྤྲུལ་ཟེར་གྱི་དེ་ད་འཁོར་ལོ་གསུམ་ལྷ་ཁ་སང་སྔོན་མ་ནས་ངས་ཞུས་བསྡད་པ་དེ་ཡིན་པ་རེད། ཐུགས་གསུམ་སྐུ་ཡི་འཁོར་ལོ་གསུམ་ཟེར་ནས་སུ་ཡོད་ལ་ད་ལྟ་ཡུལ་24ལ་དེ་ནི་གནས་བདེ་མཆོག་གི་ལྷ་ཡོད་པ་དེ་ལ་དེ་ནི་ད་འཁོར་ལོ་གསུམ་ཟེར་ཡོད་ཞེས། སྐུ་གསུང་ཐུགས་ཀྱི་འཁོར་ལོ་གསུམ། ད་དེ་འཁོར་ལོ་གསུམ་གོང་དུ་གསལ་པོར་ཡོད་ཀྱང་ཡིག་ཆ་དེབ་སར་སྐུ་འཁོར་གྱི་ལྷ་ཟེར་འཁོར་ལོ་གསུམ་གྱི་ལྷ་སྤྲུལ་ཟེར་གྱི་སྟོབས་ཆེན་རིན་ཆེན་རྡོ་རྗེ་དང་རྟ་མགྲིན་རྣམ་སྨིན་ཧེ་རུ་ཀ་པདྨ་དཀར་པོ་རྣམ་སྣང་མཛད། རྡོ་རྗེ་སེམས་རྣམས་དཔའ་བོ་བརྒྱད། འཁོར་ཤོག་ཁཎྜ་རོ་ཧི་དང་ཆང་འཚོང་རིགས་འདུ་བ་ཁ་སང་ད་ཞུ་དག་པ་ཡོད། ཆང་འཚོང་གོ་ཆ་རགས་པ་མོ། སྟོབས་ཆེན་འཁོར་ལོས་སྒྱུར་མ་སྟེ། བརྩོན་ཆེན་མ་སྟེ་དཔའ་མོ་བརྒྱད། གང་འཁོར་ན་ཡོད་ཀྱི་དེར་གང་གི་འཁོར་མ་ན། སྐུ་མདོག་དཀར་པོ་བདེ་བ་ཡབ་ཡུམ་ལྟར་ཟེར། ད་དེ་སྐུ་ཡི་འཁོར་ལོའི་ལྷ་ཐམས་ཅད་སྐུ་མདོག་དཀར་པོ་ཟེར། སྲུང་འཁོར་གྱི་ལྷ་སྨྱུ་གུ་ཅན་དང་རལ་པ་ཅན། དཔལ་ཆེན་དབུ་མཛད་རབ་བཟང་དང་། རྡོ་རྗེ་བཟང་དང་འཇིགས་གཟིགས་ཅན། མིག་མི་བཟང་དང་དཔའ་བོ་བརྒྱད། ས་སྲུང་མ་དང་འཇིགས་གཟིགས་ཅན། རླུང་ཤོམ་ཆང་འཐུང་རྒྱང་ལྷ་མོ། ཤིན་ཏུ་བཟང་དང་རྟ་ནག་མ། བཟའ་བཏུང་མ་དང་དཔའ་མོ་བརྒྱད། དེ་ཐམས་ཅད་དམར་པོ་བདེ་བ་ཡབ་ཡུམ་བཞིན་དང་། ཐུགས་ཀྱི་འཁོར་ལོའི་ལྷ་ཐོད་པ་དུམ་བུ་ཀེང་རུས་ཅན། ཀེང་རུས་མཆེ་གཙིགས་ལྷ་ཡི་དགྲ། འོད་དཔག་མེད་དང་རྡོ་རྗེ་དབུ། རྡོ་རྗེ་སྐུ་དང་དཔའ་བོ་བརྒྱད། རབ་གཏུམ་མ་དང་གཏུམ་མིག་མ། འོད་ལྡན་སྣང་བྱེད་དཔའ་མོ་ལྷོ། མི་ཐུང་ལང་ཀའི་དབང་སོགས། ཤིང་རབ་མ་དང་དཔའ་མོ་བརྒྱད་རྣམས་སྔོན་པོ་དེ་ནི་བདེ་བ་ཡབ་ཡུམ་བཞིན་དེ་ནི་སྤྲུལ་ནས། ད་སྐུ་གསུང་ཐུགས་ཀྱི་ལྷ་ཐམས་ཅད་སྤྲུལ་ནས། དེ་ནི་འགྲོ་བ་ཐམས་ཅད་ཀྱི་རྒྱུད་སྦྱངས། ད་དེ་གཞན་གྱི་གཞི་སྦྱང་བ་ཟེར་རྒྱུ་དེ་ཆགས་ཡོད། བདག་གཞན་གཞི་སྦྱང་རྒྱུ་དང་། འགྲོ་བ་རྣམས་དེ་ནི་སྐུ་གསུང་ཐུགས་ཀྱི་འཁོར་ལོའི་ལྷར་གསལ་བ་ནི་གཞན་གྱི་གཞི་བསྒྱུར་བའོ། ད་འཁོར་ལོ་གསུམ་གྱི་ལྷ་དེ་དེ་ནི་སྙོམས་འཇུག་གི་སྙོམས་པར་ཞུགས་ནས་ཞུ་བའི་ཡི་གེ་གསུམ་ད་ཐལ་མོ་སྦྱར་རེད། ད་ཡི་གེ་གསུམ་ལ་གོང་ནས་མར་ཐིམ་མཐར་ཟེར། ད་ཁོ་རང་ཡི་གེ་ནང་ཡི་གེ་གསུམ་སོ་སོར་ཐིམ་ཞིང་ཟེར་འདོན་ཆ་ན། དེ་དག་ཀྱང་སྟེང་ནས་རིམ་གྱིས་ཧཱུྃ་ལ་བསྡུ་ཟེར། ད་སྟེང་ནས་ཨོཾ་ཨ་ལ་བསྡུ། ཨ་ཧཱུྃ་ལ་བསྡུ། ཧཱུྃ་དེ་ཡང་ཞབས་ནས་ཡར་བསྡུ། ཞབས་ཀྱུ་ནས་ཡར། དེ་ཡང་ཞབས་ཀྱུ་ནས་ཁོག་པ། མགོ་བོ། ཟླ་ཚེས། ཐིག་ལེ། ནཱ་ད་ཟེར། ནཱ་ད་ཟེར་རྒྱུ་དེ་གུར་གུམ་གྱི་རྩེ་དེ་ན་སྤུ་ཤད་ཙམ་དེ་ཡར་ལྷུང་དགོས་རེད། གུར་གུམ་རང་མིན་པ་བྱས་པའི་རྩེ་དེ་ནི་སྤུ་ཕྲ་མོ་ཅིག་ཡར་ཡོད། དེ་ལ་ནཱ་ད་ཟེར། ནཱ་ད་ཟེར་རྒྱུ་དེ། ཛི་རོ་ནི་གུར་གུམ་བའི་འོང་དུས་རྩེ་དེ་ན་སྤུ་འདྲ་ལ་བྱ་སྟེ་ཙམ་དགོས་རེད། དེ་ལ་ནཱ་ད་ཟེར། དེ་ནི་ནཱ་ད་ལ་བར་དུ་བསྡུས་ནས། དེ་ནི་ནཱ་ད་ལའང་ཤིན་ཏུ་ཕྲ་བ་ཟེར། ད་དེ་ནི་ནཱ་ད་ལའང་ཤིན་ཏུ་ཕྲ་བ། སྐྲ་རྩེ་སྟོང་དུ་གཏུབས་པའི་ཆ་ཙམ་དུ་གནས་པར་བསམ་ཟེར། ད་ནཱ་ད་དེ་པའི་ཇེ་ཕྲ་ཇེ་ཕྲ་བའི་དུས་སྐྲ་ཡི་རྩེ་མོ་དེ་སྟོང་ཕྲག་གཅིག་ལ་གཏུབ་འོང་ཆ་ཚ་ཅིག་དེ་མཐོང་རྒྱུ་ཟེར་ཡོད་མ་རེད། ནཱ་ད་ཤིན་ཏུ་ཕྲ་བ་ཅིག་ད་ཡོད་པ་ཅིག་བྱེད་དགོས་པ་རེད། འོ། སྡོམ་འབྱུང་ལས། སེམས་ཙམ་ཉིད་ལ་རྣམ་གནས་ཀྱང་། བྱང་ཆུབ་ཚོགས་ཀྱིས་བསྒོམ་པར་བྱ་ཟེར། ད་ད་ལྟ་ནཱ་ད་ཤིན་ཏུ་ཕྲ་བ་དེ་སེམས་ཙམ་ཉིད་དུ་རྣམ་པར་གནས་ཀྱང་བྱང་ཆུབ་ཚོགས་ནི་བསྒོམ་པར་བྱ་ཟེར། ད་དེ་ལ་དེ་ནི་ད་ང་རང་ཚོ་འཆི་བ་སྦྱོང་བྱེད་བྱེད་འོང་དུས། ད་འཆི་བ་སྦྱོང་བྱེད་ལ་སྭ་བྷཱ་ཝ་ཟེར་ཚར་ནས་དེ་ནི་ད་འཆི་བ་ཆོས་སྐུ་ལམ་ཁྱེར་རེད། དེ་ནི་ཡིན་ལ་དེ་མཚམས་དེ་ནི་སྔ་འགྱུར་པ་ལོག་ཟེར་ཡོང་དུས་དེ་ནི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་དོན་དུ་ཀུན་ཏུ་སྣང་བའི་ཏིང་ངེ་འཛིན་འགྲོ་དགོས་འདུག་དེ་མི་འདུག་བདེ་མཆོག་ལ་ན་ང་ནི་ཨོཾ་ཨཱཿཧཱུྃ་མང་པོ་ཅིག་དགོས་འདུག་གང་ཡིན་ན་ཟེར་དེ་ལ་ཐེ་ཚོམ་མང་པོ་སླེབས་འོང་འདུག་བ། ད་དེ་ད་ལྟ་གོང་ནས་བཤད་སོང་བ། སྲིད་གསུམ་སྦྱོང་བྱེད་ཟེར་དུས་སྤྱིར་ན་དེ་སྦྱོང་བྱེད་རེད་དེ་རེད། གཉིས་ན་དེ་ནི་ད་འཆི་སྲིད་སྦྱོང་བྱེད་ཅིག་འོང་དུས་ད་སྐྱེ་ཤི་སྲིད་པ་བར་དོ་གསུམ་ཟེར་གྱི་གསལ་བར་བཤད་འོང་དུས་དེ་ནི་སྲིད་པའི་སྐྱེ་བ་རིམ་པ་ཤེས་ན་དེ་ནི་ཁྱོད་ཚོ་སྲིད་པའི་སྐྱེ་བ་རིམ་ཤེས་ན། རྫོགས་པའི་སངས་རྒྱས་ཐོབ་ཟེར། འདི་ནི་ཕུང་པོ་ཡོངས་མཁྱེན་པས། དེ་ཉིད་གསུངས་པ་རྣམ་པར་བཤད་ཟེར། དེ་ནི་དཔལ་ནཱ་རོ་པ་གིས་གསུངས་ཡོད་པ་རེད། ད་དེ་ཡིན་དུས་ད་ལྟ་ཐིམ་རིམ་ནང་ནས་བདེ་མཆོག་ལ་འདི་སྣང་མཆེད་ཐོབ་གསུམ་གྱི་ཐིམ་རིམ་དེ་གསལ་པོ་གཏོང་ཞོར། ནཱ་ད་ཁ་དོག་དཀར་པོ་ཟེར་བ་དེ་ག་རེ་རེད་ཟེར་ན། བར་དོའི་བར་དོ་དང་ལམ་དང་འབྲས་བུ་སྒྱུ་མའི་སྐུ་ཡི་སྒྲུབ་གཞི་སྲོག་འཛིན་གྱི་རླུང་རང་དབང་གི་ཁ་དོག་དཀར་པོ་མཚོན་བྱེད་རེད། ད་དེ་ས་འོག་ཆད་ཚར་ནས་ད་གནམ་འོག་མ་ཆད་པ་དེའི་སྐབས་བཤད་དེ། ད་མ་འཁོར་བ་ལ་འཆི་བའི་སྐབས་མཚོན་འོང་ན། དེ་ལ་དེ་ནི་བར་ནཱ་ད་དེ་ལ་དཀར་ལ་དམར་བའི་མདངས་ཆགས་པ་ཟེར་བཤད་འོང་རྒྱུ་དེ་དེ་གཞི་བར་དོ་ཆགས་པའི་རྐྱེན་ངོ་མ་རེད། དེ་མཚོན་འོང་རྒྱུ་རེད། ལམ་དུས་སུ་སྒྱུ་ལུས་ཐོབ་བདེ་བ་ཆེན་པོའི་རྐྱེན་ངོ་རེད། ལམ་གྱི་དུས་སུ་ཡར་དག་པ་ལ་མཚོན་འོང་ན་དེ་མཚོན་པ་ཡོད་པ་རེད། དེ་ཡིན་པ་རེད། ད་སྤྱིར་བར་དོ་མཚོན་བྱེད་ནཱ་ད་གཅིག་པོ་མ་ཡིན་པ་བསྐྱེད་རིམ་གཞན་ལ་དེ་ནི་མཐའ་གཅིག་ཏུ་མ་ངེས་པ་སྣ་ཚོགས་ཡོད་ཡ་རེད། ད་དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། སྦྱང་གཞི་གི་བར་དོའི་སེམས་ཅན་ལ་ལུས་དབྱིབས་ཚད་སྣ་ཚོགས་པ་ཡོང་གི་རེད། དེའི་མཚོན་བྱེད་ལ་དེ་འདྲའི་ཅིག་ཡོད་ཆོག་གི་རེད། བསྐྱེད་རིམ་ལ་སྤྱིར་བཏང་བསྐྱེད་རིམ་ཞེས། འོ་དེ་རེད། ད་དེ་ཡིན་དུས་ད་ལྟ་ད་ན་ཟླ་སྐྲ་རྩེ་སྟོང་དུ་ཁྱབ་པའི་ཆར་གནས་པ་དེ་ལ་དེ་བྱེད་འོང་དུས། ད་སེམས་ཅན་ཐམས་ཅད་ཆོས་ཉིད་མ་རྟོགས་པར་འཁོར་བར་འཁྱམས་སོང་དུས། ཆོས་ཉིད་མངོན་དུ་རྟོགས་པར་བྱས་ན་སེམས་ཅན་ཐམས་ཅད་ཀྱང་ཆོས་ཉིད་ཀྱི་དོན་དུ་ཁོང་དུ་ཆུད་པར་བྱའོ་བསམ་པ་ལྟར་རེད། ད་དམིགས་པ་མེད་པའི་སྙིང་རྗེ་དེ་རྒྱུད་ལ་སྔོན་སོང་རྒྱུ་སྔོན་དུ་སོང་ཚར་རེད། དེ་ཡིན་དུས་དེ་ཨོཾ་ཤཱུནྱ་ཏ་ཛྙཱ་ན་བཻ་རོ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་དུས། ད་སྟོང་ཉིད་ཡེ་ཤེས་རྡོ་རྗེ་ཟེར་ཡོང་དུས། ད་ད་གིན་ཆོས་ཐམས་ཅད་ཡོངས་གྲུབ་ཀྱི་དོན་དམ་པ་མ་རྟོགས་པ། ད་ཀུན་བརྟགས་དང་གཞན་དབང་གི་འཁོར་བར་འཁྱམས་པ་ལ། དེ་ནི་སྟོང་ཉིད་ཡེ་ཤེས་རྡོ་རྗེའི་རང་བཞིན་བབས་ཀྱི་གནས་ལུགས་མངོན་དུ་གསལ་ནས་འགྲོ་བ་རྣམས་ཀྱང་ངེས་དོན་ཟབ་མོ་མཐར་ཐུག་དེ་བཞིན་རྟོགས་པར་བྱའོ་ཟེར། ད་སྔགས་དེ་དོན་ལ་ད་ཧ་ལམ་འདྲ་བོ་ཅིག་དེ་འདྲ་ཡིན་ཤག་ཟེར་བ། ད་དེ་ཆོས་ཉིད་དམིགས་མེད་ཀྱི་སྙིང་རྗེ་སྐྱེ་དགོས་རེད། ད་དེ་རུ་དེ་ནི་དངོས་གནས་དེ་སྙིང་རྗེ་དེ་འབའ་ཞིག་གི་སྙིང་རྗེ་ལ་མི་བྱ་ཡས། ད་དེ་ག་རེ་རེད་ཟེར་ན་ལ་བ་པ་གིས་གསུངས་འདུག་ག། སྐྲ་འབྱར་རཀྵི་ཏ་གི་སྟེ་དེ་ནི་ལ་བ་པ་དང་རྒྱ་གར་གྱི་པཎྜི་ཏ་པཉྩ་རཀྵི་ཏ་གིས་དམིགས་མེད་སྙིང་རྗེའི་རྒྱུ་དང་ས་བོན་བཀོད་པ་ཞེས་བཤད་པ་དེ་བཀོད་པ་ཡིན་ལ། དེ་དམིགས་མེད་ཀྱི་སྙིང་རྗེ་གཙོ་བོ་དེ་ཁོ་ན་ཉིད་མངོན་དུ་རྟོགས་ནས་ཐོབ་ཤོས་རེད། དམིགས་པ་མེད་པའི་སྙིང་རྗེ་དེ་དང་དེ་ཁོ་ན་ཉིད་རྟོགས་འོང་ན་དེ་ནི་ཐོབ་འོང་ཤོས་རེད། དམིགས་པ་མེད་པ་དེ་ལ་དགོངས་ཤིང་གོང་དུ་བཤད་པའི་དམིགས་མེད་སྙིང་རྗེ་ཙམ་ཞིག་བསྒོམ་པའི་ཚུལ་དུ་འགྱུར་བས་ཁྱད་པར་གསལ་བྱེད་ལས་བཤད་དོ། འོ་དེ་རེད། ཁྱད་པར་གསལ་བྱེད་ལས་དེ་འདྲ་བཤད་རེད། ད་སྙིང་རྗེ་དེ་འབའ་ཞིག་གི་སྙིང་རྗེ་ལ་མི་བྱ་ཡས་ཟེར། ད་འབའ་ཞིག་པའི་སྙིང་རྗེ་ཟེར་དུས་སེམས་ཅན་ལ་དམིགས་ནས་དམིགས་པ་དང་བཅས་པའི་སྙིང་རྗེ་ལ་སོགས་པ་མ་རེད་ཟེར། འོ་འདི། དེ་ཁོ་ན་ཉིད་མངོན་དུ་རྟོགས་པ་ལས་ཐོབ་པའི་སྙིང་རྗེ་དེ་རེད་ཟེར། དཔལ་ས་ར་ཧ་པས། འོན་ཏེ་སྙིང་རྗེ་འབའ་ཞིག་གོམས་ན་ཡང་། འཁོར་བ་འདིར་ནི་མྱ་ངན་འདས་མི་འགྱུར། ཞེས་གསུངས་པས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་རྣལ་འབྱོར་བྱ་དགོས་ཟེར་དུས། ད་ད་རེས་དེ་ནི་ནཱ་ད་ཡང་མི་དམིགས་པ། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ད་རང་བཞིན་གྱིས་དེ་ནི། འཁོར་བའི་དེ་ནི་སྡུག་བསྔལ་ཐམས་ཅད་རྩ་བ་ནས་གཅོད་པར་བྱེད་པའི་བདེ་བ་ཆེན་པོ་ལྟ་བུ་གི་བདེ་བའི་སྒྲ་དེ། འདི་རང་བཞིན་གྱི་སྡུག་བསྔལ་འཇོམས་པར་བྱེད་ན་བདེ་ཆེན་སྙིང་རྗེ་ཆེན་པོ་ཟེར། སྡུག་བསྔལ་གྱིས་ཡོངས་སུ་སྐྱོབ་པའི་སྙིང་རྗེ་ཆེན་པོའི་མཚན་ཉིད་ཡིན་པའི་ཕྱིར་དང་། དེ་ཡང་སྙིང་རྗེའི་སྒྲ་བཤད་ཙམ་མིན་ཏེ། མ་ལུས་འགྲོ་ལ་བརྩེ་བ་ཆེན་པོའི་རྣམ་པ་འཛིན་སྟངས་ཅན་དུ་འཆར་བ་ཡིན་ཞིང་། དེ་ཡང་གཟུང་འཛིན་གཉིས་སྣང་འགགས་ཤིང་སྤྲོས་བྲལ་གྱི་རྒྱ་ལས་མ་འདས་པའི་དམིགས་མེད་སྙིང་རྗེ་ཞེས་བྱའོ་ཟེར་དུས། ད་གཞི་ནས་དེ་ནི་ང་རང་ཚོ་ད་བར་དོ་ནི་དེ་ནི་སྣང་མཆེད་ཐོབ་གསུམ་ཐིམ་ནས་ནག་ཐིམ་སེ་འགྲོ་འོང་དུས། ད་དེ་ནི་དེའི་ངང་ལ་སྐད་ཅིག་གིས་ཆོས་ཉིད་ཇི་ལྟ་བ་ཞིག་ཡོད་པ་དེ་ངོ་ཤེས་ན་དེ་ནི་བར་དོ་མ་དགོས་པ། ཆོས་སྐུར་སངས་རྒྱ་ཟེར་ནས་བར་དོའི་ནང་ཤེས་འོང་བ་དེ་རེད། ངོ་མ་ཤེས་འོང་དུས་སེམས་ཅན་ཐམས་ཅད་དུས་རྒྱུན་དུ་གོམས་ཆ་མི་ཡོང་དུས་སྐད་ཅིག་ཙམ་མིན་པ་མི་ཡོང་དུས་སྐད་ཅིག་སྐད་ཅིག་མཐུད་འགྲོ་རེད། ཁོ་ཧ་གོ་ཐུབ་ཤོར་མ་རེད། འོ་དེ་དེ་ཡིན་དུས་ད་འདི་དེ་ཁོ་ན་ཉིད་ཀྱི་ཐོག་ལ་ཞོག་དགོས་རེད། འོ་དེ་རེད། ད་དེ་ལ་དེ་ནི། ད་སྙིང་རྗེ་ཆེན་པོ་དེ་ལ་མདོ་རྒྱུད་མང་པོ་ནས་གསུངས་པ་རེད། དཔེར་ན། སྤྱི་མདོ་དགོངས་པ་འདུས་པའི་རྒྱུད་ལས་དེ་ནི། ལང་ཀའི་བདག་པོ་ཟེར། ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་ལ་གནས་པས། གཉིས་སུ་མ་མཐོང་བས་སྙིང་རྗེ་ཡུལ་མེད་པ་ནི་ཐམས་ཅད་སྙིང་པོ་བྱང་ཆུབ་སེམས་ཀྱིས་ཡོངས་སུ་བསྒྲལ་བའི་ཕྱིར་གསུངས་པ་རེད། སྙིང་རྗེ་སུ་དམིགས་བཅས་ཀྱི་སྙིང་རྗེ་མི་ཡོང་དུས་སྙིང་རྗེ་སྙིང་པོ་བྱང་ཆུབ་སེམས་ཀྱིས་ཡོངས་སུ་བསྒྲལ་བའི་ཕྱིར་སྙིང་རྗེ་ཆེན་པོ་ཡིན་ལ་ཟེར་ཏེ། བྱམས་པའི་སྙིང་རྗེ་དག་ནི་སྟོང་གསུམ་གྱི་སྟོང་ཆེན་པོའི་སེམས་ཅན་གྱི་སྲོག་སྟོན་པ་དང་གང་ཐར་པ་སྟོན་པ་སྟེ་སྙིང་རྗེ་ཆུང་ངུར་རིག་པར་བྱའོ་ཟེར། ད་དེ་ནི་འབའ་ཞིག་གི་སྙིང་རྗེ་སྟེ། ལང་ཀའི་བདག་པོ་སྙིང་རྗེ་ཆེན་པོ་ལ་རྒྱུན་དུ་གནས་པར་བྱའོ་ཟེར་དུས། ད་དེ་སྟོང་ཉིད་སྙིང་རྗེ་དབྱེར་མེད་པའི་དེ་སྙིང་རྗེ་དེ་ཤེས་ཡོང་ཤོད་ས་རེད། ད་དེ་ལ་དེ་ནི། མར་པ་གིས་དེ་ནི་རྒྱ་ཆེ་བ་ལྷུན་གྱིས་གྲུབ་ཐབས་ནང་ལ་ཆོས་ཐམས་ཅད་སྐྱེ་མེད་སྟོང་པའི་ངང་། མ་ནོར་མ་བཅོས་པ་སྙིང་པོ་སེམས་ཀྱི་ཀློང་། ཡེ་ནས་སྤྲོས་བྲལ་བདག་མེད་དེ་བཞིན་ཉིད། མ་བཅོས་སྤྲོས་མེད་དབྱིངས་སུ་བསྒོམ་པར་བྱ་ཟེར་དུས་དེ་ཡང་དོན་དེ་དང་གཅིག་པ་གཅིག་རྐྱང་གསུངས་ཤིང་། དེས་ན་སྐྲ་རྩེ་སྟོང་དུ་གཤགས་པ་གནས་པ་དེ་ཡང་སྤངས་ཏེ་ཟེར། ད་ནི་སྙིང་རྗེ་ཆེན་པོ་ཅིག་ཡོང་དུས་ སྟོང་གསལ་བསམ་མི་ཁྱབ་པའི་དོན་ལ་མཉམ་པར་བཞག་གོ་ཟེར་ཡོང་དུས་ད་ཆོས་སྐུ་ལམ་དུ་འཁྱེར་རུང་ཞིག་རེད། ད་རེས་དེ་འཆི་བ་ལམ་དུ་འཁྱེར་ཡོད་ཞིག་རེད། ད་འཆི་བ་ཆོས་སྐུ་ལམ་དུ་འཁྱེར་རུང་ཞིག་རེད། འོ་དེ་རེད། ད་དེ་ནི་ངེས་འཇོག་ལས། རང་བཞིན་དག་པའི་ཆོས་རྣམས་ནི། ནམ་མཁའ་ལྟ་བུར་དྲི་མ་མེད། སྟོང་ཉིད་ཡེ་ཤེས་རྡོ་རྗེ་ཡི། སྟོང་ཉིད་རྟག་ཏུ་བསྒོམ་པར་བྱ། ཞེས་གསུངས་པ་ལྟར་རོ། བདེ་མཆོག་རྣམ་བཤད་བསྡུས་དོན་ནང་། ཞི་གནས་ལྟ་ཡི་སྔགས་དོན་ནི། ཞི་གནས་ལྟ་སྟོང་པ་ཉིད། རྣམ་ཤེས་དག་པའི་སེམས་དེ་ཡང་རང་ངོར་མ་གྲུབ་སྟེ་གདོད་ནས་སྟོང་པའོ། འོ་ན་སེམས་ཀྱང་མེད་པ་ཅིའང་མེད་པའོ་སྙམ་ན་མ་ཡིན་ཏེ། ཛྙཱ་ན་ཟེར་གྱི་དེ་ཡེ་ཤེས་ཏེ། ཛྙཱ་ཟེར་འདུག་བ། ཛྙཱ་ན་དེ་ཡེ་ཤེས་ཏེ། དོན་དམ་རིག་པ་རྣམ་པ་ཐམས་ཅད་དུ་འཆར་བའོ། ཛྙཱ་ན་དེ་ཡེ་ཤེས་ཟེར། རྒྱུད་གསེར་ཕྲེང་ནང་ལ་ཡེ་ནས་གནས་པའི་དོན་གང་ཞིག་མངོན་པར་ཤེས་བྱར་ཡེ་ཤེས་འཇུག་གསུངས་ཡོད་དུས་ཡེ་ནས་གནས་པ་དོན་དེ་དག་རིག་པ་ཚེ་ཡེ་ཤེས་ཚེ་དེ་ཆགས་ཡོད། འོ་ད་དེ་ནི་སྣང་བ་དང་རྟོག་པ་དང་དེ་ནི་དངོས་པོ་མཚན་མ་ལས་འདས་ཡོང་དུས་སོ་སོ་རང་རིག་པའི་ད་ཡེ་ཤེས་ཀྱི་སྤྱོད་ཡུལ་ཅན་ཆགས་ཡོད། རིག་པ་རྣམ་པ་ཐམས་ཅད་དུ་འཆར་བའོ་ཟེར་ཏེ། བཛྲ་རྡོ་རྗེ་སྟེ་འདུས་མ་བྱས། རྟག་བརྟན་ཞི་བ་གཡུང་དྲུང་གི་ངོ་བོའོ་ཟེར། ད་དེ་ཡང་དེ་ནི་མཁའ་འགྲོ་མ་གསང་བ་འབར་བའི་རྒྱུད་ནང་ལ་དེ་ནི་གཟུང་འཛིན་རྟོག་པ་མི་སྲིད་ཕྱིར་དོན་གྱི་རྡོ་རྗེ་ཞེས་པའོ་གསུངས་པ་ལྟར་དུ་ད་དེ་རེད། དོན་དམ་གྱི་དེ་ནི་ད་གཟུང་འཛིན་གྱི་རྟོག་པས་མི་ཕྱེད་པའི་རྡོ་རྗེ་ཆགས། སྭ་བྷཱ་བ་རང་བཞིན་ཏེ། རང་བཞིན་དེ་ཆེན་པོ་གསུམ་སོགས་བློ་རྟོག་པའི་བཅོས་བསླད་བྲལ་བ་རང་བཞིན་བབས་ཀྱི་གནས་ལུགས་སོ། ད་དེ་ང་རང་ཚོའི་དགོངས་གཅིག་ནང་ལ་དེ་ནི་རྫོགས་པ་ཆེན་པོ་ཡིན་བསམ་པ་དང་ཕྱག་རྒྱ་ཆེན་པོ་དང་དེ་ནི་དབུ་མ་ཆེན་པོ་སོགས་ད་ཆེན་པོ་གསུམ་གྱི་བློ་ཡི་རྟོག་པ་མེད་པ་དེ་ནི་བཅོས་བསླད་དང་བྲལ་བ་རང་བཞིན་བབས་ཀྱི་གནས་ལུགས་ཟེར་གྱི་དེ་ཞིག་ཡོང་ཞིང་། ཨེ་མ་ཀོ་ཧང་དུ་ཟེར་བ། ད་ཨེ་མ་ཀོ་ཟེར་གྱི་དེ་ད་བ་ཟུར་དེ་ནཱ་རོ་ལ་འགའ་ཤས་འབུལ་ཡོད་ལ་དེ་འགའ་ཤས་མི་འབུལ་ལ་འདུག་ནི་ད། དེ་ནི་དོན་དམ་པའི་གནས་ལུགས་ལ་ཡོད་པའི་ངོ་བོ་བདེན་གྲུབ་མེད་པའི་ཨ་ཧང་བདག་གོ། ད། མདོ་རྒྱུད་སྙིང་པོའི་ནང་ལ་ཨ་ཧང་ཟེར་གྱི་ངའོ་ཟེར། མདོར་ན་ཡུལ་སྟོང་པ་ཉིད་དང་ཡུལ་ཅན་བདེ་ཆེན་ཡེ་ཤེས་གཉིས་དབྱེར་མི་སྲིད་པའི་བདག་ཉིད་ངའོ་གསུངས་པ་ཡིན་གསུངས། ཡིན་དུས་དེ་ནི་རང་གི་སེམས་ཉིད་ཀྱི་རང་བཞིན་དེ་ལྟར་ཡིན་ནོ་གསུང་དགོས་ས་རེད། འོ་ད། སེམས་ཀྱི་དེ་ཁོ་ན་ཉིད། མཚན་བརྗོད་ལས། ཐོག་མ་མེད་པ་སྤྲོས་མེད་བདག་ཟེར། ད་བདག་གོ་ཟེར་གཅིག་པ། དེ་བཞིན་ཉིད་དུ་དག་པ་བདག་ཟེར་གྱི་དེ་འདྲ་དང་། དགོངས་གཅིག་ལས་ཆེན་པོ་གསུམ་གྱི་མ་རིག་རྟོག་པ་མཆོག་ཅེས་གསུངས་པ་ལྟར་དུ། དེ་ཡེ་ཤེས་ཀྱི་ཚོགས་བསགས་པའོ་ཟེར། དེ་རེད། ད། ཡེ་ཤེས་ཀྱི་ཚོགས་བསགས་པ་དེ་ད་སྔོན་དུ་སོང་ནས་དེ་ནི། ད་འདི་དེ་ནི་སྦྱང་གཞི་སྦྱོང་བྱེད་དང་སྦྲགས་འོང་ན་ད་དཔེར་ན་འདི་འཆི་བ་ཆོས་སྐུ་ལམ་དུ་འཁྱེར་བ་ལམ་ཁྱེར་ཟེར་ཡོང་དུས་སྦྱང་གཞི་དེ་ནི་འཛམ་གླིང་མངལ་སྐྱེས་ཀྱི་ཁམས་དྲུག་ལྡན་གྱི་ཕུང་པོ་ལ་སོགས་པ། ད་རིམ་གྱིས་ཐིམ་འོང་དུས་དེ་ནི་འཆི་བ་འོད་གསལ་མངོན་དུ་བྱེད་པ་དེ་ལ་རྣམ་པ་མཐུན་ཤོས་རེད། མ་ཁམས་གསུམ་འཁོར་བ་ལ་དཔེ་བཞག་ད་སྦྱོང་བྱེད་དེ་ནི་ད་བསྐྱེད་རིམ་སྐབས་སུ་ད་འཆི་བ་ལམ་ཁྱེར་ཚོགས་པ་བའི་སྦྱང་རྒྱུ། རྫོགས་རིམ་སྐབས་སུ་དཔེ་དོན་གྱི་འོད་གསལ་རྣམ་པ་དང་མཐུན་དུས། དེ་འདྲ་བའི་རྟོགས་པ་རྒྱུད་ལ་སྐྱེ་བའི་དེ་ནི་ད་རྫོགས་རིམ་གྱི་དགེ་རྩ་སྨིན་བྱེད་དུ་འགྱུར་འགྲོ་བའི་བསྐྱེད་རིམ་འདི། ད་དེའི་སྦྱངས་འབྲས་ལ་གཉིས་སྣང་ཐམས་ཅད་དང་བྲལ་བ། རྒྱལ་བའི་ཐུགས་བདེ་བ་ཆེན་པོའི་ཆོས་སྐུ་གི་རྣམ་པ་དེ་མཐོང་ཡོང་དུས། སྟོང་ཉིད་དེ། ད་ལྟ་ནས་དེ་འབྲས་བུ་ལམ་བྱེད་ཀྱི་ཚུལ་དུ་སྒོམ་ཡོང་དུས་དེ་མངོན་དུ་གྱུར་པའི་ནུས་པ་ཁྱད་པར་ཅན་བག་ཆགས་རྒྱུད་ལ་འཇོག་འོང་གི་རེད། ད་སྦྱང་གཞི་ལ་དེ་ནི་འཆི་བ་ཆོས་དང་མཐུན་ཡོང་དུས་ད་ལྟ་ངས་ད་ལྟ་ཞུས་པ་ལྟར་དུ་ཨོཾ་དཀར་པོ་ཐིམ་ཡོང་དུས་འཆི་བ་འོད་གསལ་འཇུག་སྐབས་སྣང་བ་དཀར་ལམ་དུ་ཆོས་མཐུན་ཡོང་ཞུ་རེད། ཨ་དམར་པོ་འཐེན་འོང་དུས་སྣང་བ་མཆེད་པ་ལ་ཐིམ་པས་དམར་ལམ་དང་ཆོས་ཐོན་ཡོང་ཤེས། ཧཱུྃ་མཐིང་ག་འཐེན་འོང་དུས་མཆེད་པ་ཉེར་ཐོབ་ལ་ཐིམ་པས་ཆོས་ཐོན་ཡོང་ཤེས། ཧཱུྃ་ནཱ་ད་བར་དུ་བསྡུས་འོང་དུས་ནཱ་ད་ཡང་མ་དམིགས་པར་བསམ་པས་ཉེར་ཐོབ་འོད་གསལ་དང་ཆོས་ཐོན་ཡོང་ཤེས། ད་དེ་ཐོན་ཡོང་དུས་དེ་ནི་ནཱ་ད་ཡང་མ་དམིགས་པ་ཟེར་དུས་དེ་ནི་ཆོས་སྐུ་དངོས་སུ་ལམ་ཁྱེར་འོང་དུས། ད་ད་ལྟ་དེ་བདེ་མཆོག་འདི་ལ་ཐུན་མོང་མ་ཡིན་པ་དེ་ནི་བདག་གཞན་གྱི་གཞི་རྒྱ་འགྱུར་དང་ད་དེའི་བར་དེ་ལ། དེ་ནི་འདི་ག་རེ་ཟེར། བདག་གཞན་གྱི་གཞི་རྒྱ་འགྱུར་དབང་ཧཱུྃ་ཡོད་རྒྱུ་ད་དེ་རེད། འོ་དེ། ད་དེ་ཚར་ནས་དེ་ནི་ད། ད། དང་པོ་སུ་རྒྱ་ཅིག་ཡིན་ན། འོ་ད། དེ་ཚར་ནས་ད་ཅི་ག་ནི་ངས་དེ་ཅི་རེད་དེ། འོ་ཡ། ད། ད་དངོས་ཟིན་ལྔ་ཟེར་གྱི་དེ། དེ་ནི་ད་དངོས་ཟིན་ལྔ་བཅུ་ཟེར་གྱི་དེ་ལ་མཐོང་ཞུ་རེད། ད་དེ་ལ་ངས་ཀྱི་སྤྱི་སྡོམ་ཅིག་ཞུས་བཞག་ན། དེ་ནི་དངོས་ཟིན་ལྔ་བཅུའི་ཚུལ་འདི་ལ་མི་འདྲ་བ་མང་པོ་ཡོད་དོ། སྤྱིར་བཏང་བཞུགས་སྟངས་མི་འདྲ་བ་མང་པོ་རེད། སྤྱིར་བཞག་འོང་ན་དེ་ནི་ད་སྤྱིར་བཏང་སྤྱི་ཡོངས་འདྲ་བྱེད་དུས་ཆོས་ཉིད་སྟོང་པ་ཉིད་ལ་བྱང་ཆུབ་པ། དེ་ནི་གདན་ཉི་ཟླ་ལ་བྱང་ཆུབ་པ། དེ་ནི་གསུང་ཡིག་འབྲུ་ལ་བྱང་ཆུབ་པ། ཐུགས་གསང་མཚན་ལ་བྱང་ཆུབ་པ། སྐུ་ཡོངས་སུ་རྫོགས་པ་ལ་བྱང་ཆུབ་པ་ཟེར་ནས་ང་གིས་ནམ་རྒྱུན་བཤད་རྒྱུ་དེ་སྤྱིར་བཏང་ཁོ་སྤྱི་ཡོངས་ལ་དེ་འདྲ་རེད། ངས་དེ་སྤྱི་ཡོངས་དེ་བཤད། ད་བདེ་མཆོག་ཁོ་རང་ལ་དེ་ནི་ག་རེ་ཟེར་དགོས་རེད། སམ་བུ་ཊའི་རྒྱུད་དང་དགྱེས་རྡོར་གྱི་རྒྱུད་ལ་སོགས་པ་ལ་ད་ད་ལྟ་དངོས་ཟིན་ལྔ་དེ་དེ་ནི་ཡང་མེ་ནི་བདེ་མཆོག་ཁོ་རང་ལ་དེ་ནི་ཡེ་ཤེས་ལྔ་ཡི་ངོ་བོ་ལ་དེ་ནི་ཞེས་སྦྱར་ནས་བཤད་འོང་། ཡང་དེ་ནི་བསྡུས་པ་ལ་ལུས་གྲུབ་ལུགས་ལྟར་དུ་ཧཱུྃ་གཅིག་པོ་ལ་སྦྱར་ནས་བཤད་འོང་། ད་དེ་དངོས་ཟིན་ལྔ་དེ་སྦྱར་སྟངས་མི་འདྲ་བ་གསུམ་ཙམ་ཡོད་པ་རེད། ད་ངས་འདི་ན་ནི་སྤྱི་ཡོངས་དངོས་ཟིན་ལྔ་དེ་དང་བདེ་མཆོག་ཁོ་རང་གི་དངོས་ཟིན་ལྔ་བྱས། དེ་ནི་འདི་ན་རྒྱག་འོང་དུས་ཚང་མས་མགོ་འཁྲུག་དེ་ཡར་མར་འཁྲུག་འགྲོ་ད་བསམ་ས་རེད། དེ་ནི་ད་སྤྱིར་བཏང་ལྷ་བསྐྱེད་ཚུལ་ལ་ད་བསྐྱེད་ཚུལ་རྣམ་པ་མང་པོ་ཡོད་པ་རེད། ད་འདི་འདིར་རྒྱས་བཤད་ཡོང་དུས་སྒོམ་དངོས་གནས་སྒོམ་ཁྲིད་ལྟ་བུ་ཟེར་ཡོང་ན་རྒྱས་བཤད་འགའ་བྱས་ན་ཡག་པོ་ཆུད་ནས་མ་རེད། ཁོ་ར་དེ་རེད། ད་ད་ལྟ་སྤྱི་དོན་འདྲ་ལས་ཀྱི་དེ་ནི་ཕ་ད་ལྟ་རེད། དངོས་ཟིན་ལྔ་བཅུའི་སྐབས་སུ་སྤྱི་དོན་འདྲ་ལས་དེ་ནི་ད་ག་ཤེད་དགོས་ཞུས་ན་ཤེས་པའི་དབང་དུ་བཏང་འོང་ན་ད། དེ་ནི་རྟེན་ལྷ་བསྐྱེད་པ་དང་། དེ་ནི་དེ་ལ་བསྐྱེད་རིམ་ལ་དེ་ནི་ག་རེ་ཟེར་དགོས་རེད། རྡོ་རྗེ་བཞི་བསྐྱེད་དང་། དངོས་ཟིན་ལྔ་བསྐྱེད་དང་། ད་དེ་ནི་ག་རེ་ཟེར། རྡོ་རྗེ་བཞི་བསྐྱེད། དངོས་ཟིན་ལྔ་བསྐྱེད། ཆོ་ག་གསུམ་བསྐྱེད། འོ་ད་དེ་ནི་སྐད་ཅིག་གྲངས་བསྐྱེད་ཟེར་ནས་དེ་ནི་བཞི་ཙམ་ལས་འོང་ཤོག་རེད། ད་དེ་ཡིན་དུས་དེ་ནི། ད་ད་ལྟ་སྤྱིར་བཏང་བཤད་སྟངས་ཀྱིས་འོང་དུས་ད་ལྟ་ངའི་རྣམ་པ་གོང་ནས་ཞུས་དོན་ལྟར་དུ་དེ་ནི་མེ་དང་པོ་དངོས་ཟིན་ལྔ་བསྐྱེད་དེ་བཤད་འོང་གི་སྤྱིར་བཏང་བསྐྱེད་རིམ་དེ་དེ་ནི་ག་རེ་ཟེར་དགོས་རེད། དངོས་ཟིན་ལྔ་བསྐྱེད་རྒྱས་པ་ལྟར་ན་འབྲིང་པོ་ལ་དེ་ནི་རྒྱས་བསྡུས་འཚམས་པ་ལ་དེ་ནི་རྡོ་རྗེ་བཞི་བསྐྱེད། སྤྲོས་པ་ལ་མི་དམིགས་པ་ལ་དེ་ནི་ག་རེ་ཟེར་དགོས་ཤོད་ལ་རྡོ་རྗེ་གསུམ་བསྐྱེད། དེ་ནི་ཟབ་པའི་རྗེས་སུ་འབྲངས་ནས་སྤྲོས་མེད་དགའ་བ་ལ་སྐད་ཅིག་གྲངས་བསྐྱེད་ཟེར་ནས་བཤད་འོང་འདུག་ག། ད་དེ་དག་དེ་ནི་ག་རེ་ཟེར་ན་མངལ་སྐྱེས་དང་སྒོང་སྐྱེས་དང་དྲོད་གཤེར་སྐྱེས་དང་རྫུས་སྐྱེས་འབྱུང་སའི་ཚུལ་དུ་སྦྱར་ནས་བཤད་འོང་བ་དེ་འདྲ་འདུག་ག། ད་དེ་ལ་དེ་ནི་དངོས་ཟིན་ལྔ་བསྐྱེད་ལའང་ད་ལྟ་ཁྱེད་རང་ད་ལྟ་ངའི་རྣམ་པ་ཞུ་འདོད་ཀྱི་ག་རེ་ཟེར། མངོན་སུམ་སྔ་ཕྱི་ལ་ད་ལྟ་གོང་ནས་ད་ལྟ་ཞུ་དོན་ལྟར་དུ་སྦྱར་སྟངས་མི་འདྲ་བ་གསུམ་ཆགས་ཡོད་རེད། ད་ལྟ་ང་རང་ཚོ་བདེ་མཆོག་ཁོ་རང་བསྐྱེད་རིམ་དངོས་བསྟན་ལྟར་དུ་བྱས་ཡོང་ན་དེ་ནི། ད་ཟླ་བ་མེ་ལོང་ཡེ་ཤེས་ལ་བྱང་ཆུབ་པ། དེ་ནི་མཉམ་པ་ཉིད་ཡེ་ཤེས་ལ་བྱང་ཆུབ་པ་ཉི་མ། ས་བོན་ས་འཛིན་སོར་རྟོག་ཡེ་ཤེས་ལ་བྱང་ཆུབ་པ། ཐམས་ཅད་སྒྲིབ་པ་བྱ་གྲུབ་ཡེ་ཤེས་ལ་བྱང་ཆུབ་པ། སྐུ་ཡོངས་སུ་རྫོགས་པ་ཆོས་དབྱིངས་ཡེ་ཤེས་ལ་བྱང་ཆུབ་པ་ཟེར་ནས་བཤད་ལུགས་གཅིག་དང་། ད་ད་གིན་གོང་ནས་རྒྱས་པ་ཞུ་རྒྱུ་དེ། དེ་ནི་ཧཱུྃ་ཡིག་གཅིག་པོ་ལ་སྦྱར་བ་བཤད་ལུགས་རིམ་པ་གསུམ་འབྱུང་བ་རེད། དེ་སྤྱིར་བཏང་དེ་ནི་ད་ཟླ་བ་ཁམས་དཀར་པོ་དང་། ཉི་མ་ཁམས་དམར་པོ་དང་། ད་ག་རེ་ཞུ་དགོས་རེད། ས་བོན་བར་དོའི་རྣམ་ཤེས་ད་དེ་འདྲས་ཀྱི་འབྲི་ཡོང་བ་དེ་མཚམས་སྦྱར། དེ་ནི་སྐུ་ཡོངས་སུ་རྫོགས་པ་ལ་ད་ལུས་ཕར་བཙས་ཚར་བ། ཅི་ཟེར་དགོས་རེད། བཙས་པ་ལྟ་བུ། དེ་ནི་ད་དེ་ལ་ནི་འཇམ་མགོན་བསྐྱེད་རྫོགས་གནད་བསྡུས་ནང་ལ་གསུངས་པའི་ས་སྐུ་ཡོངས་རྫོགས་པའི་བཙས་པའི་བག་ཆགས་སྦྱོང་ཟེར་ནས་སྐུ་ཡོངས་རྫོགས་དེ་འདྲས་ཟེར་ནས་མར་འཁོར་བ་ལ་སྦྱར་ནས་དེ་ཆགས། ད་རྡོ་རྗེ་བཞི་བསྐྱེད་ཟེར་ཡོད་རེད། ད་རྡོ་རྗེ་བཞི་བསྐྱེད་ཟེར་རྒྱུ་དེ་དེ་ནི་ག་རེ་ཟེར་རེད་ཟེར་ན། གསང་འདུས་རྒྱུད་ཕྱི་མའི་ནང་ལ་དེ་ནི་དང་པོ་སྟོང་ཉིད་བྱང་ཆུབ་སེམས་ཟེར། གཉིས་པ་ལ་ནི་ས་བོན་བསྡུ་ཟེར། གསུམ་པ་གཟུགས་གཉིས་རྫོགས་པ་སྟེ། བཞི་པ་ཡི་གེ་འགོད་པའོ་ཟེར། དེའི་བཞི་དེ་བཤད་ཡོང་རེད། ད་དེའི་བཞི་དེ་རྡོ་རྗེ་བཞི་བསྐྱེད་དེ་འབྲིང་པོའི་དབང་དུ་བཏང་རེད། རྡོ་རྗེ་བཞི་བསྐྱེད་དེ་སྤྱིར་བཏང་མངོན་སུམ་ལྔ་ཡི་ཁོངས་ལ་བསྡུས་འགྲོ་གི་རེད་དེ། ལ་ལ་འགའ་ལ་དེ་ནི་ལྷ་བསྐྱེད་ཡོང་དུས་དང་པོ་སྟོང་པ་ཉིད་བསྒོམ། སྭ་བྷཱ་ཝ་ཚོ་ད་འབྲིང་པོ་ཞིག་དེ་སྟོང་པ་ཉིད་ལ་བྱང་ཆུབ་པ་རྡོ་རྗེ་ཟེར། རྡོ་རྗེ་བཞི་བསྐྱེད་གཙོ་བྱས་ཏེ། གཉིས་པ་ལ་ནི་ས་བོན་བསྡུ་ཟེར། དེ་སྟོང་པ་ངང་ལས་སྐད་ཅིག་གིས་ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ་ལས་རྡོ་རྗེ་དཀར་པོ་ཚོ་རྡོར་སེམས་བསྒོམས་ནས་འདི་ལྟ་བ། འོ་དེ་ཡོང་དུས་དེ་ནི། ད་གཉིས་པ་ལ་ས་བོན་བསྡུ་ཡོད་དུས་ད་དཔེར་ན་ཉི་མ་དང་ཟླ་བ་ག་རེ་དགོས་འདུག་ཟླ་བ་ཡིན་ན་ཟླ་བ་བསྒོམ། ཡང་ཉི་མ་ཡིན་ན་ཉི་མ་བསྒོམས་ནས་དེ་ནི་ས་བོན་ས་འཛིན་ལས་རྣལ་འབྱོར་མ་སྒྲོལ་དཀར་དང་དེ་གའི་ཡོད་པ་མང་པོ། པདྨ་ལས་པདྨ་དཀར་པོ་ལ་དེ་གཏམ་ཡིག་མཚན་པ་ལ་འོད་འཕྲོས་མཛད་སོང་ནས་དཔེར་ན། ད་དེ་ཅི་ཡོང་རྒྱུ་དེ་དེ་ནི། ད་གཉིས་པ་ལ་ནི་ས་བོན་བསྡུ་ཟེར་རྒྱུ་དེ་མཐོང་ཞོར། ཉི་མ་དང་ས་བོན་ས་འཛིན་ལ་བྱང་ཆུབ་པ་རྡོ་རྗེ་ཟེར་ཡོང་ཞོར་རྡོ་རྗེ་བཞི་བསྐྱེད་གསུངས། གསུམ་པ་གཟུགས་གཉིས་རྫོགས་པ་སྟེ་ཟེར་དུས་དེ་སྐད་ཅིག་གི་རྣལ་འབྱོར་ནི་དེ་ནི་འོད་ཟེར་འཕྲོས་ཚོར་དུས་སྐད་ཅིག་གི་རྣལ་འབྱོར་རུང་དུས་དེ་ནི་སྐུ་ཡོངས་སུ་རྫོགས་འོང་རེད། ད་དེ་སྐུ་ཡོངས་སུ་རྫོགས་འོང་རྒྱུ་དེ་ལ་གསུམ་པ་གཟུགས་གཉིས་རྫོགས་པ་སྟེ་ཟེར། ད་དེ་སྐུ་ཡོངས་སུ་རྫོགས་པ་བྱང་ཆུབ་པ་དེ་ལུས་ཀྱི་དཀྱིལ་འཁོར་རྫོགས་པ་དེ་གཟུགས་རྫོགས་པ་རྡོ་རྗེ་ཟེར། རྡོ་རྗེ་བཞི་བསྐྱེད་གཙོ་བྱས། བཞི་པ་ལ་ནི་ཡི་གེ་འགོད་ཚུལ་གནས་གསུམ་སྐུ་གསུང་ཐུགས་ཀྱི་ས་བོན་བཀོད་ནས་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་དེ་ལ་བྱིན་གྱིས་བརླབས་པ་རྡོ་རྗེ་ཟེར། ད་ཚིག་འདི་ཚིག་འགྲེལ་འདི་རྒྱག་ཏུ་དགོས། དེ་རྡོ་རྗེ་བཞི་བསྐྱེད་ཟེར་དེ་ཆགས་ཤོད། འོ་ཡ། ད་དེ་ནི་ཆོ་ག་གསུམ་བསྐྱེད་ཟེར་རྒྱུ་དེ་པདྨ་དང་ཉི་མའི་གདན་གྱི་སྟེང་དུ་ལྷ་ཡི་ས་བོན་ས་འཛིན་ད་སྒོམ་རྒྱུ་དེ་དེ་ནི་སྐད་ཅིག་གིས་ལྷ་ཡི་སྐུར་རྫོགས་རྒྱུ། ད་དེ་ལ་རྡོ་རྗེ་གསུམ་བསྐྱེད་ཟེར། ག་རེ་ཟེར་ན་པདྨ་དང་ཉི་མའི་གདན་དེ་གདན་ད་ས་བོན་གྱི་གདན་དེ་བསྐྱེད། དེ་ནས་དེའི་ས་བོན་ས་འཛིན་དེ་དེའི་ས་འཛིན་དེ་ཡོངས་སུ་རྫོགས་འོང་དུས་དེ་ཕར་གནས་འགྱུར་རྒྱུ་དེ་དང་གཉིས། དེ་ནས་དེ་སྐད་ཅིག་གིས་ལྷ་རྫོགས་པར་བྱེད་འོང་རྒྱུ་དེ་གསུམ་དེ་ལ་དེ་ནི་རྡོ་རྗེ་གསུམ་བསྐྱེད་ཟེར་ཡོང་ཞིང་། དེ་ནི་སྐད་ཅིག་གྲངས་ཅན་ནི་ད། རྡོ་རྗེ་གསུམ་བསྐྱེད་དེ་ནི་སྐད་ཅིག་གྲངས་ཅན་ནི་ང་ཚོ་ཡོད་ཡོད་པ་རེད་བ། དེ་སྤྱིར་བཏང་ད་ཁྱེད་ཚོ་གི་ཞུས་ན་བསྐྱེད་རིམ་ཟེར་རྒྱུ་དེ་ད་ཕ་བསྐྱེད་ཡུམ་འདྲ་བསྐྱེད་སྡོང་འདྲ་ཞུས་ན་དེ་འདྲ་ཡིན་ས་རེད། ད་ད་ལྟ་ངས་རྣམ་པ་ད་མངོན་པར་བྱང་ཆུབ་པ་ལྔ་ཡི་ཟེར། ད་འདི་མངོན་སུམ་ལྔ་བསྐྱེད་ཀྱི་ཚུལ་དུ་བྲིས་ཡོང་ཤོད་རེད། མངོན་སུམ་ལྔ་བསྐྱེད་ནང་ནས་འདི་དེ་ནི་ང་རང་ཚོའི་བདེ་མཆོག་འདི་དགོངས་གཅིག་འབྱུང་སྲིད་ཚུལ་དུ་ཆགས་འོང་ཤོད་རེད། ཡིན་དུས་ད་ཁོ་རང་དངོས་བསྟན་ནང་དེ་ཆགས་འོང་དུས་ད། དང་པོ་དེ་ནི་ཆོས་ཉིད་སྟོང་པ་ཉིད་ལ་བྱང་ཆུབ་པ་ཟེར་རྒྱུ་དེ་བསྐྱེད་ཡུམ་གྱི་མངོན་སུམ་ལྔ་བསྐྱེད་ནས་དང་པོ་དེ་སོང་ཟིན་པ་རེད། ད་དེ་སོང་ཟིན་ཡོང་དུས་དེ་ནི་དགོས་པ་ག་རེ་རེད་ཟེར་ན་ད། དངོས་པོར་འཛིན་པ་སྤོང་བ། ཡེ་ཤེས་ཀྱི་ཚོགས་རྫོགས་པ། རྟེན་དང་བརྟེན་པའི་བདག་དཀྱིལ་འཁོར་ཟེར་དལ་ཟེར་གཅིག་པ་རེད། སྔགས་གསར་མའི་རྒྱུད་དེ་སྦྱོར་འོང་དུས་དལ་ཟེར། དེ་རྙིང་མ་ལ་རྟེན་དང་བརྟེན་པའི་དཀྱིལ་འཁོར་ཚོ་དལ་ཟེར་བརྗོད་དེ་རེད། དཀྱིལ་འཁོར་ཟེར་ལ་དེ་གཅིག་པ་གོ་འོང་དུས། རྟེན་དང་བརྟེན་པ་དལ་སྟོང་པ་རྣམ་གྲོལ་དུ་རྟོགས། འབྲས་བུ་ཆོས་སྐུ་ ཐོབ་ཀྱིས་དངོས་པོ་ཡི་ཆ་ལས་བསལ། ཇོ་བོ་རྗེས་དེ་ནི། སྟོང་ཉིད་རྟོགས་ནུས་པ་དང་། སྟོང་པ་ཉིད་ཀྱི་དྲན་པ་གསོ་བ་དང་། གནས་པ་བརྟན་པ་དང་། ཡེ་ཤེས་ཀྱི་ཚོགས་རྫོགས་པ་དང་། ཐ་མལ་པའི་ལུས་ངག་ཡིད་གསུམ་གྱི་རྟོག་པ་སྤོང་བ་དང་། རྟེན་དང་བརྟེན་པ་ཐམས་ཅད་དེ་ནི་སྟོང་པའི་རྣམ་འཕྲུལ་དུ་རྟོགས་པའི་ཕྱིར་རོ་ཟེར། ད་དེ་འདྲ་བཤད་ན་ཞེས་གསུངས་སོ། ད་འདི་ལ་དེ་ནི་ཁོ་རང་འདོན་པ་ཁོ་རང་གི་ནང་ལ་བཤད་འོང་དུས་དེ་ནི་རྣམ་འགྱུར་གསུམ་དང་སྦྲགས་ནས་བཤད་འོང་འདུག་ད་ཁོ་རང་གཞི་ཁོ་རང་བཤད་འོང་དུས་ཨེ་ན་ད། རྣམ་འགྱུར་གསུམ་སྦྲགས་འོང་དུས། བཤད་འོང་དུས་ཉིས་སྟོང་ཁྲི་བ་གིས་བཞག་འདུག་དེའི་རྣམ་འགྱུར་གསུམ་དེ་སྤྱིར་བཏང་གཤིན་རྗེ་དགྲ་ནག་གི་རྒྱུད་ཀྱི་རྣམ་འགྱུར་གསུམ་འཇོག་སྟངས་དང་འདིའི་རྣམ་འགྱུར་ཏོག་ཙམ་འདྲ་མི་འདུག་གཤིན་རྗེ་དགྲ་ནག་གི་རྒྱུད་བས་ན་དང་པོ་སྒོམ་པའི་རྣམ་འགྱུར། གཉིས་པ་རྗེས་ཀྱི་རྣམ་འགྱུར། གསུམ་པ་ཤིན་ཏུ་རྣམ་འགྱུར། བཞི་པ་རྣམ་འགྱུར་ཆེན་པོ་ཟེར་བཤད་འོང་ནི་དེ་རེད། ད་འདི་ན་འདིའི་རྣམ་འགྱུར་དེ་བཤད་སྟངས་དེ་ད། འདི་ནི་མར་རིམ་པ་བཞིན་དུ་ཁོ་རང་གིས་བཤད་འོང་དུས་འདི་རྣམ་འགྱུར་རོ་ཟེར་མཚམས་ནས་ཐོབ་འོང་དུས། ད་ལྟ་ད་ང་ཚོ་ཇོ་བོ་རྗེ་གིས་ད་ལྟ་གསུངས་པ་ཕན་ཡོན་དེ་མཚམས་ནས་དེ་ཡང་སྤྲོས་བྲལ་སྐྱེ་མེད་སྟོང་ཉིད་དུ་ཐག་ཆོད་པའི་ལྟ་བ་ལ་གོམས་པས་ནི་དེ་ཉིད་དྲན་པར་བྱེད་པ་དང་། ད་ཞི་གནས་དང་སྒོམ་པའི་སྐབས་སུ་དེ་ནི་སྤྲོས་བྲལ་སྟོང་ཉིད་ལྟ་བ་ཐག་ཆོད་དེ་ལས་ལྟ་བ་ལ་གོམས་དེ་ལས་དེ་གིས་དེ་ནི་ལྟ་བ་དེའི་ངང་ལ་འཇོག་དགོས་རེད་ཟེར། མ་གོམས་པས་ནི་ཞིག་ནས་སྟོང་ཉིད་ངེས་པར་བྱ་དགོས་པ། ད་གོམས་མེད་ན་དེ་ནི་ཞིག་ནས་ད་རིམ་པ་བཞིན་དུ་རྡུལ་ཕྲན་བཞིན་དེ་ནི་ཆ་མེད་བྱས་ནས་དེ་ནི་མར་ཞིག་ནས་སྟོང་ཉིད་དུ་ངེས་པ་བྱེད་དགོས་པ་གྲུབ་ཆེན་གྱི་གཞུང་ནས་བཤད་དེ། དེ་ལ་ནི་སྣོད་བཅུད་ཀྱི་སྣང་བ་འོད་གསལ་དུ་བསྡུས་ཏེ་མི་དམིགས་པ་དང་། ད་ད་རེས་གོང་ནས་བཤད་པ་དེ་སྔ་དོན་སྟོང་ཉིད་དྲན་པ་གཉིས་ཀ་དགོས་པ་ཡིན་ནོ་གསུངས། གསུངས་སོ། ད་འདི་ག་རེ་རེད་ཟེར་ན་དེ་ནི་སྐྱེ་བ་སྔ་མ་དེ་ནི་ད་ལས་ཇི་སྙེད་བསགས་པའི་རྗེས་སུ་ད་དེ་ནི་ད་ཕུང་པོ་ཕྲ་རགས་ཀྱི་འོད་གསལ་དུ་ཐིམ་ནས་ཤི་བར་གྱུར་པ་དེ་ད་འཆི་བ་བྱུང་བ་རེད་བ། དེའི་ཚེ་དེ་ནི་ལུགས་ལྡོག་གི་སྣང་གསུམ་དུ་ཐིམ་འགྲོ་བ་རེད། ལུགས་ལྡོག་ཟེར་དུས་སྣང་བ་མཆེད་པ་ལ་ཐིམ། དེ་ནི་སྣང་བ་མཆེད་པ་ཐོབ་པ་འོ་སྣང་མཆེད་ཐོབ་གསུམ་རིམ་པ་བཞིན་དུ་ཐིམ། དེ་ནི་ཐ་མ་རླུང་རྣམ་ཤེས་ལ་ཐིམ་ནས་ནག་ཐམ་ཟེར་ལས་ཡོང་ཤོར་བ། འོ་ད་དེ་ལུགས་ལྡོག་ཐོབ་ཐོབ། ད་དེ་འོད་གསལ་དུ་ཐིམ་ནས་དེ་མ་ཤེས་དུས་བརྒྱལ་བསྡད་པ་ལྟ་བུ་བྱུང་འོང་དུས། ལྷན་ཅིག་སྐྱེས་པ་མ་རིག་པའི་གཞི་འཁོར་བར་འཁྱམས་པའི་རྒྱུ་གཙོ་བོ་དེ་ད། དེ་ལ་ཐུག་ཤོར་རེད། ད་དེ་མ་རིག་ཧ་མ་གོ་དུས། ད་དེ་མ་རིག་འོང་དུས་དེ་ལས་ལངས་ནས་དེ་ནི་ད་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་རབ་ཏུ་འཆར་འོང་ཤོར་རེད། ད་ཚུར་ཡང་སིར་སིར་རེ་འགྲོ་ནས་དེ་ནི་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་དེ་བྱེད་ཡོང་དུས་དེ་ནི་རྟོག་པ་རགས་དུ་སླེབས་ཡོང་དུས་དེ་ནི་ད་ང་ཟེར་རྒྱུ་དེ་ཁོ་དེ་སྟོང་ཉིད་དུ་ཧ་མ་གོ་འོང་དུས་དེ་ནི། བར་དོའི་ཡིད་ལུས་དུ་གྲུབ་འོང་དུས་དེ་ཡིད་ལུས་དེ་འབྱུང་བར་ཟད་པའི་འབྱུང་སྲིད་དེ་ཡིན་པ་རེད། ད་དེ་ལ་དེ་ནི་ད་གཞུང་གི་དངོས་གཞིར་ཇི་ལྟར་གསལ་བ་བསྡོམས་ནས་ནཱ་དར་ལྡང་དང་གཞི་རྟེན་གྱི་རྣམ་འགྱུར་རྣམ་བཞི་རིམ་བཞིན་བསྒོམ་གསུངས་ནས་གཞུང་གི་དངོས་བསྟན་ནང་ད་རྣམ་འགྱུར་བཞི་བཞག་ད་ཟེར་རྒྱུ་དེ་ད་རྣམ་འགྱུར་རྣམ་བཞི་རིམ་བཞིན་བསྒོམ་གསུངས། ད་དེ་ཡིན་དུས་ད་ནི་དང་པོ་ད་བར་དོ་ལོངས་སྐུའི་ལམ་ཁྱེར་ལ་ཐུག་ད་དང་པོ་རྣལ་འབྱོར་པ་འཆི་བ་འོད་གསལ་ལས་ལངས་མ་ཐག་ཏུ། རླུང་སེམས་ལས་ཉོན་སྒྲིབ་པ་མ་དག་པའི་ཡིད་ལུས་སྐྱེ་གནས་དེར་འཕེན་བྱེད་ཀྱི་ལས་ཀྱི་གསོས་བཏབ་ནས་མངལ་དུ་འཇུག་པ་བག་ཆགས་སྦྱང་སླད། ད་ཤི་འོང་དུས་ནག་ཐམ་ཟེར་འགྲོ་འོང་དུས་དེ་ནི་འཆི་བ་འོད་གསལ་དེ་ངོ་མ་ཤེས་འོང་དུས་རླུང་སེམས་ལས་དང་ཉོན་མོངས་ཀྱི་སྒྲིབ་པས་དེ་ནི་མ་དག་པ་ད་ཡིད་ཀྱི་ལུས་དེ། བར་དོ་དེ་ཡིད་ལུས་ཡིན་དུས་ད་ང་རང་ཚོ་རྨི་ལམ་འདྲ་བོ་ད་རེད་དེ་རེད། འོ་དེ་ཡིན་དུས་ད་དེ་སྐྱེ་གནས་དང་འཕེན་བྱེད་ཀྱི་ལས་ཀྱི་ད་གསོས་བཏབ་ནས་དེ་ནི་ག་པར་སྐྱེ་དགོས་ན་དེའི་མངལ་དུ་འཇུག་པ་བག་ཆགས་དེ་ད་འབྱུང་སླད་དུ། ད་འདི་དེ་ནི་སྙིང་རྗེས་གསོས་བཏབ་སྟེ་ད་ད་ཅི་སྔོན་དུ་ནི་དེ་ནི་ད་སྙིང་རྗེ་གི་འཕེན་པ་བཏང་ཚར་བ་དེ་དང་། དེ་ནི་ད་དེ་གི་དེ་ནི་གསོས་བཏབ་ནས་ དཀྱིལ་འཁོར་གྱི་འཁོར་ལོ་བཞེངས་དགོས་པས་ད་ཚུར་ལྷ་ད་རིམ་པས་རིམ་པས་གྲུབ་དགོས་ཤོར་ད། དག་པའི་སྒྱུ་ལུས་ལོངས་སྐུར་ལྡང་བའི་སླད་དུ། མ་དག་པའི་བར་དོའི་ལུས་དེ་དག་པའི་སྒྱུ་ལུས་ལོངས་སྐུ་ལ་ལྡང་བའི་སླད་དུ། སླར་ཡང་རང་གི་སེམས་རྣམ་དག་ཤིན་ཏུ་ཕྲ་བ་ཟེར་ད། ད་རེས་དེ་ནི་སྟོང་པ་ཉིད་ལ་བཞག་ཚར་དུས་སླར་ཡང་དེ་ནི་རྣམ་དག་ཤིན་ཏུ་ཕྲ་བ་ཅིག་དེ་ནི་དཀར་ལ་དམར་བ་མདངས་ཅན་གྱེན་འགྲེང་ནམ་མཁར་གནས་པར་བསམ་ཟེར་ཡོང་ཤོད། ད་དེ་ལ་དེ་ནི་རྣམ་དག་དཀར་དམར་གྱི་ཁ་དོག་ལྟ་བུ་བསྒོམ་པ་དེ་དེ་ནི་སེམས་གསལ་སྟོང་མཚོན་ཤོས་རེད། ཤིན་ཏུ་ཕྲ་བ་དེ་ནི་རྟ་རྔ་རྒྱ་གཤགས་པའི་ཚད་དུ་བསྒོམ་པ་དེ་རགས་པའི་ལུས་མིན་ན་ཤིན་ཏུ་ཕྲ་བ་གི་དེ་ནི་ཡིད་ཀྱི་ལུས་གཙོ་བོ་ཡོད་དེ་ཡོད་པ་མཚོན་ཤོས་རེད། ད་དེ་ནི་རྣམ་དག་དེ་ཡང་སྐྲ་རྩེ་ཤིན་ཏུ་ཕྲ་བའི་ཚད་ཙམ་ན་དེ་ཚེ་འཁྱོག་བསྡད་པ་ཅིག་ད་ཅི་ཚེ་གུར་རྩེ་མོ་དེ་འདྲའི་ཟེར་ཡ་དེ་ཚེ་འཁྱོག་བསྡད་པ་འདྲ་བོ་ཅིག་དགོས་ས་རེད། ད་དེ་དེ་ནི་དབྱིབས་སུམ་འཁྱོག་གྱེན་འགྲེང་དུ་དེ་ནི་ད་གནས་པ་དེ་ལ་དེ་ནི་ལུས་ཀྱི་སྟེང་གཉུག་མ་རྡོ་རྗེའི་གཟུགས་སུ་འགྱུར་བ་ད། དེ་ནི་རྡོ་རྗེའི་གཟུགས་དེ་ལྟར་མཚོན་ཤོས་རེད། འོ་ད་དེ་ལྟ་བུ་དེ་ནི་འོ་རྣམ་དག་དེ་དེ་ནི་ཤིན་ཏུ་ཕྲ་བའི་གཟུགས་ཅན་དཀར་ལ་དམར་བའི་མདངས་ཅན་གྱེན་འགྲེང་ནམ་མཁར་གནས་པར་བསམ་ཟེར། ད་འདིས་དེ་ནི་མ་དག་སྒྲིབ་པ་དབེན་པ་དག་པའི་རླུང་སེམས་སྒྱུ་མ་ཙམ་གྱི་དེ་ནི་སྟོང་གཟུགས། ཤིན་ཏུ་ཕྲ་བ་དེ་ནི་སྒྱུ་ལུས་ལོངས་སྐུར་ལྡང་བ་བར་དོ་ལོངས་སྐུའི་ལམ་ཁྱེར་རོ། ད་འདི་དེ་ནི་ད་རེས་གོང་ནས་སྦྱང་གཞི་ཞུས་སོང་བ་ད་གཅིག་པ་གཅིག་རྐྱང་རེད། སྦྱང་གཞི་འཆི་བ་འོད་གསལ་ལ་བར་དོའི་ལུས་གྲུབ་པ་དང་རྣམ་པ་མཐུན་ཡོང་བ་དེ་སྦྱོང་བར་ཟེར་བ་རེད། ད་རྫོགས་རིམ་སྐབས་སུ་མ་དག་པའི་སྒྱུ་ལུས་དེ་གཉིས་ཀ་མཐུན་ཞིང་རྫོགས་རིམ་སྒྱུ་ལུས་ཀྱི་དེ་ནི་རྟོགས་པ་སྨིན་བྱེད་དུ་རྫོགས་རིམ་གྱི་སྒོམ་སྐབས་སུ་སྒྱུ་ལུས་སྨིན་བྱེད་དུ་འགྲོ་བ་རེད། འབྲས་བུ་ལོངས་སྐུ་ཐོབ་པའི་ནུས་པ་ཁྱད་པར་གྱིས་འཇོག་དགོས་ཤོས་རེད། ད་སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་ཐོབ་དགོས་ཤོས་རེད་ད། ད་སྐྱེ་བ། འོ་ད་དེ་ལའང་ད་མན་ངག་ལོག་པའི་འོང་ན་ད། འདས་མ་འོངས་ད་ལྟ་དུས་གསུམ་དུ་འབྲེལ་བའི་ཁྱེད་ཚོ་གུ་རུ། བར་དོའི་སྣང་བ་བག་ཆགས་དང་བཅས་པ། དེ་ནི་སྦྱོང་བྱེད་རྣམ་དག་ཤིན་ཏུ་ཕྲ་བའི་རྣམ་པ་སྦྱོར་འོང་དུས། སྦྱངས་འབྲས་དེ་སངས་རྒྱས་ཐམས་ཅད་ཀྱི་རྡོ་རྗེ་གསུམ་དངོས་ཡིན་སྙམ་པའི་དག་སྣང་གི་རྒྱས་བཏབ་འདི་དགོས་རེད་ཟེར་ལས་དང་པོ་པའི་སྐབས་སུ། དེ་རེད། ད། སྐྱེ་བ་སྤྲུལ་སྐུའི་ལམ་ཁྱེར་ལ་རྔོག་པའི་ཡིག་ཆ། ལོ་ཧོས་པའི་གཞུང་ནས་གསལ་བ་ལྟར་ན་ཟེར། སྔར་གྱི་འཕེན་པས་བདག་སེམས་ཅན་ཐམས་ཅད་དོན་དུ་ཧེ་རུ་ཀ་བྱའོ་སྙམ་པའི་ད་སྔ་མ་འཕེན་པ་སྔོན་དུ་བཏང་ཚར་བ་དེ་དེ་སྙམ་པའི་སྙིང་རྗེ། སྙིང་རྗེ་གི་དེ་སྟོང་ཉིད་སྙིང་རྗེ་ཟེར་གྱི་དེ་སླར་རྣམ་དག་དེ་ལ་འོད་འཕྲོས་པས་ཟེར། ད་ཡབ་ནི་རླུང་གི་དཀྱིལ་འཁོར་གསུངས་འདུག་ཀྱང་ཟེར། ད། ཨོ་ཡ། ད་གཞན་རྒྱུད་མི་བདེ་མཆོག་འདོན་པའི་ནང་ལ་སྒྲུབ་ཐབས་ནང་ལ་དེ་ནི་རྣམ་དག་ལ་འོད་འཕྲོས་ཡབ་ནི་རླུང་གི་དཀྱིལ་འཁོར་ཟེར་ད་སྒྲུབ་ཐབས་གཞན་འབྱུང་བ་ས་རེད། ད་ང་རང་ཚོ་དེ་ལ་དེ་ནི་ཡབ་ནི་རླུང་གི་དཀྱིལ་འཁོར་མིན་པ་དེ་ནི། ཨེ་ལས་ཆོས་ཀྱི་འབྱུང་གནས་ཟེར་སླེབས་འོང་འདུག་པ། དང་པོ། ཡིན་དུས་དྲིལ་བུ་ལུགས་བདེ་མཆོག་ལྷ་ལྔའི་སྒྲུབ་ཐབས་ཡིན་ནོ་དུ། དེ་ནི་འདི་དུང་ཆེན་པོ་ཡི་རང་བཞིན་ས་ཟེར་རེད། ཉིན་འཛོམས་གྲུབ་པའི་བཤད་གནང་བ། ཞེས་པའི་དགོངས་པ་རྒྱ་བོད་གཞན་ལ་རླུང་སྦྱོར་དགོངས་པར་བཤད་ཀྱང་ཟེར། ཁྲི་པའི། དུང་ཆེན་ཞེས་པ་བདེ་བ་ཆེན་པོ་ཡང་སྦྱོར་དུ་རུང་བ་དང་། ནམ་མཁའ་ཡང་ཤིན་ཏུ་འདྲར་མཚུངས་པར་བཤད་པ་མ་ཟད། རྒྱ་གཞུང་ཕལ་ཆེ་བ་དེ་ནི་ཆོས་འབྱུང་དང་འབྱུང་བ་རིམ་བརྩེགས་བཤད་པས་འདིར་རང་ལུགས་སྟོང་པའི་ངང་ལས་ཆོས་ཀྱི་འབྱུང་གནས་ཟེར་རྒྱུ་དེ་དག་ནམ་མཁའ་དང་ཆོས་མཚུངས་པ་ད་དེ་ང་རང་ཚོ་དེ་དཔེ་རེད་འདུག་ཟེར། ད་མང་ཆེ་བ་བདེ་མཆོག་གཞན་གྱི་བདེ་མཆོག་ལ་ད་ལྟ་དེ་ནི་རླུང་གི་དཀྱིལ་འཁོར་རེད་གསུངས་ནས་ཆོས་འབྱུང་མང་ཆེ་བ་ལ་ས་མ་རེད། འོ་དེ་རེད། མདུན་གྱི་ཚིག་ལྟར་ལ་ཁྲི་པའི་འགྲེལ་པར་གསལ་བའི་བསྐྱར་ཟློས་མ་མཛད། འོ་དེ་རེད། ད་དེ་ཡིན་དུས། དེ་དུང་ཅན་པོ་ཡི་རང་བཞིན་ཟེར་རྒྱུ་དེ་བདེ་མཆོག་རྩ་རྒྱུད་32པ་ལས་དེ་ནི་ད་འབྱུང་བ་རིམ་བརྩེགས་བཤད་ཡོང་དུས་དུང་ཅན་པོ་ཡི་རང་བཞིན་ས་ཟེར་ཏེ་དེ་ད། བདེ་ཆེན་བདེ་བ་ཆེན་པོ་ལ་ཟེར་གསུངས་བྱས་ཏེ་དུང་གི་སྐད་དོད་དེ་ཤང་ཁི་ཟེར་ཡོད་ས་རེད། ཤང་ཁི་ཤང་ནི་ཟེར་རྒྱུ་དེ་མན་ངག་རྙིང་མ་ལས་ཤང་ནི་བདེ་བ་སྟེ་ཁམས་གསུམ་ལས་འདས་པ་ཟེར། མཆོག་གོ་གསུངས་འདུག་ཤང་ཁི་ཟེར་རྒྱུ་དེ་སུ་ཁ་ཟེར་རྒྱུ་དེ་སུ་ཁ་ཡི་ཁ་དེ་ཡིན་དུས་བདེ་བ་ཡིན་པས་བདེ་བ་ཆེན་པོའི་རང་བཞིན་དུ་ས་ཞེས་པའི་དུང་ཡིན་པས། དུང་ཡིན་ཟེར་ནས་རྒྱུད་བཞི་སྦས་དོན་ནང་ནས་བཤད་ཡོང་དུས་ད་ལྟ་མཁྲིས་པས་བདེ་བ་ཆེན་པོ་ལ་སྦྱོར་རུང་བས་གསུངས་རྒྱུ་དེ་མཐུན་ཡོང་གི་འདུག་འོ་དེ་རེད། འོ་ད་ངས་འདི། ད། འོ་ད་དེ་ལ་དེ་ནི་སྟོང་པའི་ངང་ལས་ཨེ་ལས་ཆོས་ཀྱི་འབྱུང་གནས་དཀར་པོ་གྲུ་གསུམ་པ་ཟེར་ནས་ད་ཁོ་རང་གཞུང་ནས་བཤད་པ་ལྟར་ད། ཆོས་ཀྱི་འབྱུང་གནས་དཀར་པོ་གྲུ་གསུམ་པ་ཟེར་རྒྱུ་འདི་རྒྱ་གཞུང་ཕལ་ཆེ་བ་ཆོས་འབྱུང་ལྟར་འབྱུང་བ་རིམ་བརྩེགས་བཤད་པས་འདིར་ཡང་རང་ལུགས་སྟོང་པའི་ངང་ལས་ཆོས་ཀྱི་འབྱུང་གནས་སོགས་འདོན་གྱི་ཚིག་ལྟར་ལ་ཟེར། ཨེ་ལས་ཆོས་ཀྱི་འབྱུང་གནས་དེ་ནི་དཀར་པོ་གྲུ་གསུམ་པ། རྩེ་མོ་ཕྲ་བ་མཐུར་དུ་ཟུག་པ། གདེངས་ཀ་ཆེ་བ་གྱེན་དུ་བསྟན་པ་ཟེར་བཤད་འདུག་བ། འོ་དེ་རེད། གྲུ་གསུམ། དེ་ནི་རྩ་བ་ཕྲ་བ་དེ་དམར་ཐུག་མགོ་མཇུག་བསྒྱུར་ཡོད་པ་ལྟ་བུ་དེ་རྩེ་དཔེ་ཆེན་པོ་དང་རྒྱ་ཆེན་པོ་རེད་པས། རྒྱ་ཆེན་པོ་གོ་བ་ཟེར་དང་འབྱུང་བ་དང་འབྱུང་བ་དེ་རིམ་བརྩེགས་ཟིན་ད་དེ་ཅི་ཡོང་དུས། འཇིག་རྟེན་ཆགས་པ་ལྟ་བུ་ཆགས་འོང་འདུག་བ། དེ་རེད། ད་དེ་ལ་དེ་ནི། རང་ལུགས་ཀྱི་སྟོང་པའི་ངང་ལས་ཆོས་འབྱུང་འདོན་གྱི་ཚིག་ལྟར་མཁྲིས་པའི་འགྲེལ་པར་གསལ་བའི་སྐྱ་བསྡུས་མ་ཟད། མར་པ་བདེ་མཆོག་ནང་ལ་དེ་ནི། མར་པ་གི་རྒྱུད་སྐོར་གྱི་སྲོག་ཤིང་དུ་འགྲེལ་བ་དེ་དེའི་ནང་ཆོས་འབྱུང་ལས་ཀྱི་འཁོར་ལོ་ཉིད་ཡིན་ཞེས་གསུངས་སོ། ད་མར་པ་བདེ་མཆོག་ལྷ་62མངོན་རྟོགས་དེ་ནང་བདག་ཧེ་རུ་ཀར་གསལ་བའི་སྙམ་པའི་སྔོན་དུ་སྨོན་ལམ་གྱི་འཕེན་པ་དེས། གསུང་སྐུའི་དབུས་སུ་དེ་ནི་ཨེ་ལས་ནམ་མཁའ་ཆོས་འབྱུང་ཟུར་གསུམ་པ། རྩ་བ་ཕྲ་བ་མཐུར་དུ་ཟུག་པ། གདེངས་ཀ་ཆེ་བ་གྱེན་དུ་སོགས་པ། འོད་ཀྱི་ཁང་པ། སེར་དཀར་ལ་ནང་དམར་བ་ཡངས་ཤིང་རྒྱ་ཆེ་བ་ཟེར་ནས་དེ་བཤད་པ་དེ་དང་མཐུན་ཡོང་གི་འདུག་དེ་རེད། འོད་ཀྱི་རང་བཞིན་ཡིན། དེ་ནས་པདྨའི་ལྟེ་བར་ཟླ་བ་དཀར་ལ་དམར་བའི་མདངས་ཅན་ལ་མཚན་32ཀྱི་ངོ་བོ་དེ་ནི། དབྱངས་གསལ་དཀར་པོ་16ཟེར། ད་དེ་ནི་འབྱུང་བ་རིམ་བརྩེགས་ཁོ་རང་འདོན་པའི་ནང་ད་རླུང་དཀྱིལ་སྒང་ལ་དེ་ནི་མེ་ཡི་དཀྱིལ་འཁོར་གྲུ་གསུམ། དེ་ནི་བམ་ལ་ཆུ་ཡི་དཀྱིལ་འཁོར་ཟླུམ་པོ། དེ་ནི་ལམ་ལ་ས་ཡི་དཀྱིལ་འཁོར་ཁོ་རང་འདོན་པ་ཁོ་རང་ནས་སྲིད་ཡོང་ནས་རྡོ་རྗེ་རྩེ་གསུམ་པ་ནི་མཚན་པ། སེར་པོ་གྲུ་བཞི་ལ། སོ་སོའི་ས་བོན་གྱིས་བྱིན་གྱིས་བརླབས་པ། དེ་ཡི་སྟེང་དུ་སོམ་ལི་རིན་པོ་ཆེ་སྣ་ཚོགས་པ་ལས་གྲུབ་པའི་ལྷུན་པོ་གྲུ་བཞི། ད་ཁོ་རང་འདོན་པ་ང་འདོན་ངེས་དེ་ནི་འབྲི་ཐུབ་པ་མ་རེད། ད་ཁོ་རང་འདོན་པ་ནང་གི་ཚིག་དུམ་ལ་ཚིག་ཞིག་དེ་ནི་གསར་འདི་འགྲོ་གི་རེད། ང་དེ་རེད། དེ་ཡིན་དུས་དེ་ནི་ད། པདྨ་དང་ཟླ་བ་དཀར་ལ་དམར་བ་མདངས་ཅན་ཡིན་ཟེར་ནས་ངས་ད་ནི་ཚིག་དུམ་ལྟར་དུ་གསར་བཏབ་ནས་དེ་ནི། དེའི་སྟེང་དུ་རི་རབ་ལྷུན་པོ་གྲུ་བཞི་18ཀྱིས་ཉེ་བར་མཛེས་པའི་སྟེང་དུ། ད་པཾ་ལས་སྣ་ཚོགས་པདྨའི་ཟེའུ་འབྲུར་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ཟེར། ད་དང་པོ་དེ་ནི་པཾ་ལས་སྣ་ཚོགས་པའི་པདྨ། དེའི་ཟེའུ་འབྲུ་ལ་དེ་ནི་ཧཱུྃ་ལས་དེ་ནི་སྣ་ཚོགས་རྡོ་རྗེ། ད་རྡོ་རྗེ་རྒྱ་ཆེན་པོ་འོད་ཀྱི་རྡོ་རྗེ་དེ་ཆགས་འོང་འདུག་བ། གཞལ་ཡས་ཁང་གི་འོད་རྡོ་རྗེ་དེ་འོ་ཤར་དཀར་ཟངས་ལྗང་ནུབ་དམར་ལྷོ་སེར་དབུས་མཐིང་ག་ལྟེ་བར། རྡོ་རྗེ་མདོག་དེ་ཤར་དཀར་རེད་འདུག་བ། ར་དཀར་པོ་ཟེར་བ་ཤར་ཕྱོགས་དེ། པཾ་ལས་པདྨ་འདབ་མ་བརྒྱད་པ། འདོན་ཤེས་ན། སོར་བཞིར་དམར་ཞིང་གེ་སར་དང་། མེ་ལོང་སེར་པོ་ལྟེ་བར་གདེངས་འདྲ་ལྗང་གུ་དབང་ལྡན་ནག་པོའི་མདོག་ཅན། དེ་ག་རེ་ཟེར་ཟེར་ན། སོར་བཞི་དེ་ནི་པདྨ་དེ་དམར་པོ་རེད། དམར་ཞིང་གེ་སར་དང་ཟེར་ཡོང་དུས་དཀྱིལ་དེ་ཟེར། མེ་ཟེར་རྒྱུ་དེ་ཤར་ལྷོ་ལ་ཟེར། རླུང་ཟེར་རྒྱུ་དེ། ཁྱེད་རང་ནུབ་བྱང་ལ་ཟེར། ནུབ་བྱང་རླུང་ལྷ་ཡིན་དུས། རླུང་སེར་པོ་ཟེར། ལྟེ་བ་ཞེས་ལྟེ་བ་རེད་བ། གདེངས་འདྲ་ཟེར་དུས་དེ་ནི། ད་ དེ་ཚོ་གི་ཆུ་ལྷ་ཆུ་ལྷ་སོགས་རེད། ཤར་ལྷོ་མེ་ལྷ། ལྷོ་ནུབ་སྲིན་པོ། ནུབ་བྱང་རླུང་ལྷ། བྱང་ཤར་དབང་འདུས། ཟངས་སོགས་ཆུ་ལྷ་མ་རེད་པས། ཨོ་དེ་རེད། བདེན་བྲལ་ཚུལ་དུ་ལྗང་གུ། དེ་ནས་དབང་ལྡན་ཚུལ་དུ་ཟངས་ཤར། ད་ནག་པོ། ད་མདོག་དཔེ་མི་མདོག་དེ་དེ་འདྲའི་སྐོར་དེ་འདི་ཚོ་ལ་སོ་སྐྱོང་གི་མིང་བཏགས་འདུག་ན། ཤར་ལྷོ་ནུབ་བྱང་གསུང་རོགས་མི་གཅིག་ཡོང་དུས་ཡང་དེ་གོ་བལྟས་ཚེ་ཁག་ཆགས་འགྲོ་འདུག་བ། ཨོ་དེ་རེད། ད་དེ་ལྟ་བུ་དེ་ནི། པདྨའི་ལྟེ་བ་ལ་དེ་ནི་ཟླ་བ་ལ་ཟེར། དེ་ནི་ཟླ་བ་དཀར་ལ་དམར་བའི། ཟླ་བ་དཀར་ལ་དམར་བ་མདངས་ཅན་ལ་ཟེར། ཟླ་བའི་མདོག་དེ། ཨ་ནི་ཡི་འདོན་ཆ་ལ་ཟླ་བ་ལ་མ་མོ་འདི་སྲིད་མི་འདུག་དཀར་ལ་དམར་བ་མདངས་ཅན་ལ་གསོལ་ཁ་ནང་སྲིད་ཡོད་རེད། མཚན་32ཀྱི་ངོ་བོ་དབྱངས་དཀར་པོ་16པ་གཡས་ངོས་ནས་ཟླ་བ་ཕྱེད་ཙམ་དང་། དབྱངས་དཀར་པོ་16པ། དེ་བཞིན་དུ་ལུགས་ལྡོག་གཡོན་ངོས་ནའང་ཚུར་བསྐོར་བ། མདུན་དུ། མདུན་བར་རིམ་གྱིས་བཀུག་སྟེ། སྡོམ་འབྱུང་ལས། ལུས་ཀྱི་རྩ་གཡས་གཡོན་དང་གཡས་སུ་བྱང་སེམས་འབབ་པའི་རིམ་པར་གསུངས་པ་དང་མཐུན་ཞིང་འཁྲིལ་པས་གསུངས། དེ་བཞིན་ཉི་མ་ལ་ད་དེའི་སྒང་ལ་དཔེ་བྱད་80འི་ངོ་བོ། འོ་ད། མེ་ལོང་ལ་གཟུགས་བརྙན་ཤར་བ་བཞིན་བསྒོམ་པ་ནི། དེ་ནི། ད་དང་པོའི་རྣལ་འབྱོར་ཏེ། ད་རྣལ་འབྱོར་བཞི་ཡིན་ན་དང་པོའི་རྣལ་འབྱོར་ཏེ། སྤྱིར་མངོན་བྱང་ནང་ལ་མངོན་བྱང་སྤྱི་བཏང་ཞོག་དང་དེའི་ནང་ལ་གདན་ཉི་ཟླ་ལ་བྱང་ཆུབ་པ་ཟེར་རྒྱུ་དེ་རེད་ཟེར། ད་དེ་ཡིན་དུས་འདི་དགོངས་གཅིག་ཡིན་ཟེར་གྱི་ལ། གདན་ཉི་ཟླ་ལ་བྱང་ཆུབ་ཚར་དུས་གཞན་ལ་དེ་ནི། ལྷ་མར་བཞེངས་རོགས་གྱིས་ཟེར་ན་གླུ་ཡི་སྦྱོར་རོ། འདི་མངལ་སྐྱེས་ཡིན་ན་མངལ་སྐྱེས་གླུ་ཡི་སྦྱོར་བ་ཡིས། བསྒོམ་པ་རྣམས་ནི་ཡོངས་སུ་དག་ཟེར། དགོངས་གཅིག་གླུ་ནི་མེད་པ་སྟེ། སྒྲ་དང་སྒྲ་མིན་སྤངས་པའོ་ཟེར་བཤད་ཡོང་དུས། ད་དགོངས་གཅིག་ཡིན་དུས་འདི་ནི་གླུ་ཡོད་མ་རེད། རྗེས་ཟློས་དེ་གས་ཀྱི་དཀྱིལ་ཆོག་བཏང་དུས་དེ་ནི་དང་པོ་ལྷ་གཅིག་དགོངས་རེད། ལྷ་དེ་མར་བཞག་ནས་དེ་ནི་ཟླ་བ་དང་ཉི་མ་འདི་འདྲའི་རེད་ཡོང་དུས། དེ་ནི་གོ་རི་ཙོ་རི་ཏྲམ་ཧ་བེ་ཏ་ལི་བཞི་གས་དེ་ནི་ཡང་གླུ་ཡི་སྦྱོར་གླུ་ཡི་བསྐོར་ནས་ཡར་བཞེངས་རོགས་གྱིས་ཟེར་མཁན་ཚོ་འདི་ད་གླུ་ཡི་ཚིག་དྲན་ཡིན་མི་འདུག་དེ་ནི་དེ་ཡིན་དུས་དེ་ད་མངལ་སྐྱེས་ཆགས་རེད། ད་འདི་ལ་གླུ་ཡི་བསྐོར་བ་གདན་ཉི་ཟླ་ལ་བྱང་ཆུབ་འོང་དུས་ད་ཡར་བཞེངས་རོགས་གྱིས་ཟེར་གླུ་ཡི་བསྐོར་མཁན་ཅིག་ཡོད་མ། དེ་ཡིན་དུས་འདི་ད་དགོངས་གཅིག་རེད་ཡིན་པ་རེད། སྐྱེ་གནས་བཞི་ཡི་ཆེད་དུ་ལྷ་ཡི་དཀྱིལ་ཆོག་ཡང་དེ་བཞིན་དུ་གསུངས་པས། འདི་ནི་དགོངས་གཅིག་སུ་སྐྱེས་པའི་ལུགས་སུ་ལཱུ་ཧི་པ་ཡི་དཀའ་གནད་གསལ་བྱེད་ལས་གསུངས་པ་ལྟར། ཁོ་རང་བདེ་མཆོག་ལཱུ་ཧི་པའི་དཀའ་གནད་གསལ་བྱེད་ནང་ལ་དེ་གསུངས་པ་རེད། བྱང་ཆུབ་རྣམ་པ་ལྔ་ལས་སྐྱེས་པ་སྟེ། ད་གདན་ཉི་ཟླ་ལ་བྱང་ཆུབ་པ་ཟེར་དེ་སྤྱིར་བཏང་གི་མངོན་བྱང་ལྔ་ཞོག་ལུགས་རེད། ད་དེ་མངོན་བྱང་ལྔ་པོ་དེ་ཡོད་རེད། ད་མང་མང་འགྲོ་ས་རེད་དེ། རྡོ་རྗེ་ལུས་གྲུབ་དུས་ནི་ཐ་མལ་པའི་ལུས་ལ་མངོན་བྱང་ལྔ་ཡི་རང་བཞིན་དུ་ཚང་བ་རེད། དང་པོ་དེ་ནི་ཐོམ། བར་སྲིད་ནི་དེ་ནི་མ་ཡི་མངལ་དུ་ཞུགས་འོང་དུས་དེ་ནི་ནཱ་ད་ནི་ང་རོའི་རྣམ་པ་ཞུགས་ཟེར། ཡིག་འབྲུ་གི་རྣམ་པ་ཞུགས་པ་རེད། ག་འདྲས་སེ་ཞུགས་ཟེར་ན་ཕ་མ་གི་ས་བོན་ཕྲ་མོ་དེ་ང་རོའི་རྣམ་པ་ཟེར། ང་རོ་ཟེར་དུས་ཟི་རོ་ཟེར་རེད། ཐིག་ལེ་རེད། འོ་དེ་ཡིན་དུས་དེ་ནི་དང་པོ་ཡིག་འབྲུ་ཐིག་ལེའི་རྣམ་པ་ཞུགས་པ་རེད། དེ་ནས་དེ་མཚམས་དེ་ནི་ད་དཀར་དམར་ཁམས་གཉིས་ནི་བཟུང་བ་རེད། དེ་ཟླ་བ་ཉི་མ་ལྟ་བུ་དང་པོ་རྡོ་རྗེ་ཐ་མལ་པའི་ལུས་ལ་དེ་ནི་མངོན་བྱང་ལྔ་ཡི་ཚུལ་དུ་ལུས་གྲུབ་པ་རེད། དེ་སྦྱོང་བྱེད་རྡོ་རྗེ་བཞི་ལ་མངོན་བྱང་ལྔ་ཡི་ཚུལ། རྡོ་རྗེ་བཞི་ཟེར་སྦྱོང་བྱེད་ཀྱི་བསྐྱེད་རིམ་ནང་ལ་དེ་ནི་མངོན་བྱང་ལྔ་ཡི་ཚུལ་དུ་སྒོ་བཅད་དེ་དང་པོ་རྡོ་རྗེ་ལུས་ཀྱི་གྲུབ་ལུགས་ཤིག་གནས་པ་རྩ། གཡོ་བ་རླུང་། འོ་ད། བཀོད་པ་སེམས་ཀྱི་རང་བཞིན་དེ་དང་པོ་གྲུབ་ལུགས་ཤིག་གི་ད་གལ་ཆེན་པོ་རྒྱུད་ཐམས་ཅད་ནང་དང་པོ་དེ་ད་བཤད་ཡོང་གི་དེ་ཡོང་གི་རེད། ད་འབྱུང་བ་རྩ་རླུང་ཐིག་ལེ་གནད་དུ་ཐོན་ཡོང་དུས་གནད་འགག་ནོར་འཁྲུལ་མེད་པ་ཆགས་རྒྱུ་དེ་གལ་ཆེན་པོ་ཆགས་ཡོང་གི་རེད། ལྷ་བསྐྱེད་པའི་རིམ་པ་ལྟར་འོང་དུས་ད་ལྟ་དེ་ཐ་མལ་པའི་ལུས་འདི་ལ་ད་ལྷ་ཡི་རང་བཞིན་དུ་སྐྱེ་ཡོང་དུས་བར་དོ་དང་སྦྲགས་ནས་ཤེས་དགོས་ཀྱི་དེ། ད་བར་དོ་སྦྱོང་བྱེད་དངོས་སུ་ད་ད་ལྟ་ནས་ལམ་དུ་འཁྱེར་དགོས་པ་རེད། འོ་དེ་དེ་འདྲས་རེད་དེ། ད་དེ་འདྲ་ངས་རིམ་པ་ཡོད་དུས་ཐ་མ་ལ་རེ་རེ་ཚང་གཉིས་ར་ཚང་གཅིག་ཅན་དུ་དགོས་ནས་དཔེ་སྐྲ་ཡས། དེ་ནི་ལོ་མ་གི་སྡོང་པོ་འདྲ་འགྲོ་ས་རེད། དེ་ད་དེ་ལ་དེ་ནི་ད། ཨོ་ད། ག་ནི་དེ་ད་ང་མིང་འཁྱོག་འགྲོ། ད་སྐྱེ་གནས་བཞི་སྦྱོང་གཟིགས་དུ་དེ་ནི་ཨོ། ལཱུ་ཧི་པའི་དཀའ་གནད་གསལ་གཟིགས་ལས་གསུངས་པ་ལྟར་ཟབ་མཆོད་པ་ལྔ་ལས་སྐྱེས་པ་སྟེ། ད་ཟླ་བ་ཐབས་ཀྱི་རང་བཞིན་ཨཱ་ལིས་མཚན་པ། ད་འདི་མངོན་གསལ་ལྔ་སྟེ། དགྱེས་རྡོར་གྱི་ལུགས་ཟེར་ནས་ཁོ་རང་འདི་ག་རང་ལ་སྦྱར་འགྲོ་བ་རེད། ཁྱེད་རང་ཚོ་ངས་ད་རེས་འདིའི་ཉི་ཟླ་ལ་ཟབ་མཆོད་པ་ཚོགས་རྒྱུ་དེ་མངོན་གསལ་ཁ་ཚར་ད་ཅི་ངས་གོང་ནས་ང་རང་ཚོ་མེད་སྤྱི་ཡོངས་ཀྱི་མངོན་གསལ་ལ་ད་རེས་ཞུ་རྒྱུ་དེ་ཆགས་པ་རེད། ད་ད་ལྟ་འདི་ཁོ་རང་སམ་བྷོ་ཊའི་རྒྱུད་དང་དགྱེས་རྡོར་གྱི་རྒྱུད་གཉིས་ཀྱི་དགོངས་པ་ལྟར་དུ་ད་འདི་ཁོ་རང་དངོས་བསྟན་ནང་ལ་དེ་ནི་ཟླ་བ་ཐབས་ཀྱི་རང་བཞིན་ཨཱ་ལིས་མཚན་པ་མེ་ལོང་ལྟ་བུ་ཡེ་ཤེས་ལ་ཟབ་མཆོད་པ་དང་གཅིག་ད་འདི་འདི་ག་རང་ལ་གྲགས་འགྲོ། ཉི་མ་ཤེས་རབ་ཀྱི་རང་བཞིན་ཀཱ་ལིས་མཚན་པའི་མཉམ་པ་ཉིད་ཀྱི་ཡེ་ཤེས་ལ་བྱང་ཆུབ་པ་དང་གཉིས། དབུས་སུ་ནཱ་ད་བཞུགས་པ་དེ་ཡང་ཐིག་ལེ་ནས། ད་དེ་ལ་ཟླ་ཚེས་དེ་ལ་མགོ་བོ་དེ་ལ་ཧ་ཡིན་དུས་དེ་ནི་དབུ་གྲུབ་པ་ཚོར་གྱི་ཚུལ་དབུ་ཚུལ་དུ་ཞབས་ཀྱུ་ལ་ཟེར་བ། བར་དུ་གྲུབ་པ་ནི་ཧཱུྃ་ནི་རྒྱུ་རྡོ་རྗེ་འཆང་ངམ་རྡོ་རྗེ་འཛིན་པའམ་རྡོ་རྗེ་སེམས་དཔའ་ཟེར། དེ་རྡོ་རྗེ་འཛིན་པའམ་རྒྱུ་རྡོ་རྗེ་འཛིན་པ་ཟེར། འགའ་ཤས་རྡོ་རྗེ་སེམས་དཔའ་ཟེར། རྟགས་གཉིས་ལ་དེ་ནི་རྒྱུད་རྟགས་གཉིས་ནང་ལ་དེ་ནི་ཨཱ་ལི་ཟླ་བ་ཀཱ་ལི་ཉི། ས་བོན་ནང་དུ་སོན་གྱུར་པ། རྡོ་རྗེ་སེམས་དཔའ་ཞེས་བརྗོད་དོ། མཆོག་ཏུ་དགའ་བའི་རང་བཞིན་ཅན་གསུངས་རྒྱུ་དེའི་དགོངས་པ་ཟེར། དེ་ནི་རྡོ་རྗེ་སེམས་དཔའ་ཟེར། ད་དེའི་མཆོག་ཏུ་དགའ་བའི་རང་བཞིན་དེ་ཡང་ཟླ་ཉི་ཁ་སྦྱར་བ་སྒོ་ངའི་ཚུལ་དུ་གནས་རེད་ཟེར། ཧཱུྃ་ཡིག་འོད་ཟེར་ཁ་དོག་སྣ་ཚོགས་འཕྲོ་བ་དགོངས་བརྒྱུད་ཀྱི་ཚུལ་ཏེ། སོ་སོར་དེ་ནི་རྟོག་པའི་ཡེ་ཤེས་ལ་ཟབ་མཆོད་པ་ཟེར། ད་འདི་ཁོ་རང་འདི་མངོན་གསལ་ལྔ་དེ་ད་ཟླ་བ་དང་དེ་གཅིག་པོ་ལ་སྦྱར་དུས་ཟླ་བ་མེ་ལོང་ལྟ་བུའི་ཡེ་ཤེས་ལ་ཟབ་མཆོད་པ། ཉི་མ་མཉམ་པ་ཉིད་ཀྱི་ཡེ་ཤེས་ལ་ཟབ་མཆོད་པ། དེ་ནི་ད་ལྟ་དེ་ཟླ་ཉི་ཁ་སྦྱར་ལ་དེ་ནི་ཧཱུྃ་ཡིག་འོད་ཟེར་ཁ་དོག་ལྔ་འཕྲོ་བ་དེ་སོ་སོར་རྟོག་པའི་ཡེ་ཤེས་ལ་ཟབ་མཆོད་པ། དེ་ལས་སླར་སྤྲོས་ནས་འགྲོ་རྣམས་སྒྲིབ་པ་དང་ཟག་བཅས་ཀྱི་ཕུང་པོ་སྦྱར་ནས་དཀྱིལ་འཁོར་གྱི་ལྷར་གསལ་ཏེ་སོ་སོར་ཞུགས་པའི་དཔའ་བོ་དང་རྣལ་འབྱོར་སོགས་སྙོམས་འཇུག་གི་ཟང་ཟིང་ཞུ་བ་ཟླ་ཉི་ཁ་སྦྱར་བའི་བར་དུ་ཟེར། ད་འདི་ལ་དེ་ནི་ད་བདེ་མཆོག་ཁོ་རང་གི་ཡང་ཐུན་མོང་མ་ཡིན་པ་དེ་ནི། ད་ཡང་འདི་ན་ལེགས་མོ་ཞིག་རེད། དེ་ལ་དེ་ནི་ཕར་ལྷ་འཕྲོས་བདེ་མཆོག་དེ་འགྲོ་བ་ཐམས་ཅད་སྒྲིབ་པ་སྦྱངས། བདག་གཞན་བཞི་སྦྱང་གྱུར་ཅིག་ལེགས་མོ་ཞིག་འོ་ཟག་བཅས་ཀྱི་ཕུང་པོ་ཐམས་ཅད་སྦྱངས། དེ་དེ་ནི་བདེ་མཆོག་གི་དཀྱིལ་འཁོར་འཁོར་ལོའི་ལྷར་གསལ། དེ་ནི་ཚོགས་བཅུ་ན་བཞུགས་པའི་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་སྙོམས་འཇུག་གི་ཟང་ཟིང་དུ་ཞུ་བ། ཟླ་ཉི་ཁ་སྦྱར་བའི་བར་དུ་ཞུགས་པ་ནཱ་ད་ལ་ཐིམ་པ། ད་དེ་བདེ་མཆོག་ཁོ་རང་གི་ད་རེས་བདག་གཞན་བཞི་སྦྱང་གྱུར་དང་ད་ལྟ་འདི་དགའ་བ་གསུམ་ཟེར་ཡོང་གི། བདག་གཞན་བཞི་སྦྱང་བ་གཉིས་ལ་དགའ་བ་གསུམ་དུ་སྦྱང་གི། ག་རེ་རེད་ཟེར་ན། སླར་སྤྲོས་ནས་འགྲོ་བ་ཐམས་ཅད་ཀྱི་སྒྲིབ་པ་སྦྱང་བས་འགྲོ་བ་ཐམས་ཅད་དགའ་བར་བྱེད་པ་ཟག་བཅས་ཀྱི་ཕུང་པོ་སྦྱངས་ནས། དཀྱིལ་འཁོར་གྱི་ལྷ་གསལ་ནས་སོ་སོའི་དཔའ་བོ་དང་རྣལ་འབྱོར་པ་ཐམས་ཅད་དེ་ནི་ལྷ་ཡི་རང་བཞིན་དུ་མཉེས་པར་བྱེད་པ་དགའ་བ། ད་སྣང་གྲགས་ལྷ་ཡི་རང་བཞིན་དུ། ད་དེ་སྙོམས་འཇུག་གི་ཟང་ཟིང་ཞུ་ནས་ཟླ་ཉི་ཁ་སྦྱར་བར་དུ་ནཱ་ད་ཐིམ་པ་དེ་དེ་ནི་ད་བདེ་བ་ཆེན་པོ་གི་དེ་ནི་ལྷན་སྐྱེས་ཀྱི་བདེ་བ་དགའ་བ་དེ་བདེ་མཆོག་ལ་དགའ་བ་གསུམ་ཟེར་ནས་བདེ་མཆོག་ཁོ་རང་གི་ཁྱད་ཆོས་ད་དགའ་བ་གསུམ། ད་བདེ་མཆོག་བཤད་ཡོང་དུས། ད་རེས་ཁྱེད་ཀྱི་བདག་གཞན་བཞི་སྦྱང་གྱུར། ད་ད་རུང་མ་བཤད་ཡོང་དུས་ཕོ་ཉ་གསུམ་ཟེར་བཤད་ཡོང་། ད་དེ་གས་ང་རང་ཚོ་བདེ་མཆོག་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོག་སླེབས་དགོས་ཤོག་བཤད་སྟངས་དེ། འོས་ས་རེད། ང་གི་ཅི་མི་ཤེས་ཏེ། ཨོ་ཡ། དེ་འདྲ་རེད། ད་དེ་ཡིན་དུས་དེ་ནི་གྲུབ་པ་ཡེ་ཤེས་ལ་ཅི་ཡོད་དང་སྙོམས་འཇུག་གི་ཞུ་བ་ཟླ་ཉི་ཁ་སྦྱར་བའི་བར་དུ་ཧཱུྃ་ཡིག་ནཱ་ད་ལ་ཐིམ་པས། ཧཱུྃ་ཡིག་ནཱ་ད་ལ་ཐིམ་པས། ང་རེ་མིག་སྐྱག་དེ་དཀྱིལ་ལ་ཡོང་དུས་ནི་ཡི་གེ་གཉིས་གསུམ་མཐོང་དེ་ནི་ནོར་འགྲོ། འོ་ད་ཧཱུྃ་ཡིག་ནཱ་ད་ལ་ཐིམ་པས་བྱ་བ་གྲུབ་པའི་ཡེ་ཤེས་ལ་བྱང་ཆུབ་པ་བཞི་སྟེ། ད་དེ་དེ་ནི་མངོན་གསལ་བཞི་པ་དེ་ལས་འོང་དུ་བ་ཁོ་ར་དེ་སམ་བྷོ་ཊ་དང་དེ་ནི་འོ་ད་བརྟག་གཉིས་ཀྱི་དགོངས་པ་དག་ཏུ་ཞུ། ད་དེ་ལ་དེ་ནི་རྗེས་སུ་རྣམ་འགྱུར་རོ་ཟེར་བ་རེད། ད་དེ་རྗེས་སུ་རྣམ་འགྱུར་རྫོགས་དུས་དེ་ནི་ད་འདི་གསར་མ་རྒྱུད་སྡེ་ནི་རེད། གཤིན་རྗེ་གཤེད་དམར་དང་དེ་ནི་དགྲ་ནག་ལ་སོགས་པའི་རྒྱུད་ཡིན་ན་ལ། དེ་ཡི་རྒྱུ་མཐུན་ལྷ་གང་ཞིག་རྗེས་སུ་རྣམ་འགྱུར་བསྒོམ་པའོ་གསུངས་པ་དེ་དང་ཟིན། ད་རེས་ད་རྣམ་འགྱུར་ལ་གྲགས་འོང་དུས་ད་རེས་ཁོང་དངོས་བསྟན་ཡིན་ན་ལ་ད་འདི་རྗེས་སུ་རྣམ་འགྱུར་ཟེར་ཞུ། ད་དེ་ནི་སྐུ་ཡོངས་སུ་རྫོགས་འོང་དུས་སྐུ་ཡོངས་སུ་རྫོགས་པ་ལ་བཟང་ཁྱབ་པ་ཟེར་ཡོང་དུས་ད་དེ་གཅིག་པུ་ཐོག་ལ་ཡོང་ཞུ། དེ་མངོན་གསལ་ལྔ་དེ་ད་ད་ལྟ་བདག་ཉིད་དང་ས་བོན་འདི་ལ་ཡེ་ཤེས་ལྔ་ཡི་རང་བཞིན་དུ་གྱུར། མངོན་གསལ་ལྔ་རྒྱག་འོང་རྒྱུ་དེ་འོ་ད། དེའི་དགོངས་པ་རེ་རེ་བདག་གཞན་གྱི་གཞི་བསྒྱུར་བའང་རེ་རེ་དེ་རེད། འོ་དེ་སམ་བྷོ་ཊ་རྒྱུད་ནང་ནས་ཟླ་བ་མེ་ལོང་ཡེ་ཤེས་ལྡན། དེ་བཞིན་ཉི་མ་མཉམ་པ་ཉིད། རང་ས་བོན་ཟང་ཟིང་ཉིད། སོ་སོར་རྟོག་པ་བརྗོད་པར་བྱ། ཐམས་ཅད་གཅིག་གྱུར་ནན་ཏན་ཉིད་ཟེར། སོ་སོར་རྟོག་པའི་ཡེ་ཤེས་རྫོགས་འགྱུར། རྫོགས་པ་ཆོས་ཀྱི་དབྱིངས་ཆོས་དབྱིངས་དག་པའོ་ཟེར། ད་དེའི་དགོངས་པ་བྱས་ན་ད་ལྟ་འདི་ན་མངོན་གསལ་ལྔ་འདི་ན་སྦྱར་བྱ། ད་ང་རང་ཚོ་ཡིན་ན་ད་ལྟ་འདིའི་ཉི་ཟླ་ལ་བཟང་ཁྱབ་པ་ཟེར་གྱི་དེ། དེ་ལ་ད་གིན་སླེབས་ཚར་རེད། ད་མངོན་གསལ་གཉིས་པ་ལ་སླེབས་ཚར་རེད། ད་མངོན་གསལ་གསུམ་པ་དེ་ལ་ག་རེ་རེད་ཟེར་ན་ད་ཨ་ཏི་མི་ཀུན་གྱིས་མཚམས་བཞག་རྒྱུ་ན། འོ་དེ་ནི་ཞེས་གསུངས་སོ། དེ་མ་ཟད་མངོན་གསལ་ལྔ་དེ་ད་རེས་ཧོམ་ཁོ་ན་ལ་སྦྱར་སྐྱེ་དགོས་ཀྱི་ཞུ་ར། དེ་ག་རེ་ཟེར་ན་སྔར་དུ་ལུས་ཡར་ཞོག་འོ་ན་ལུས་ཡར་འཕུར་བ་གི། ལུས་ཡར་འཕེལ་ནས་ད་སྒོར་སྒོར་ལྟར་ལྟར་བྱེད་ཀྱི་ཚུལ་ད་ཕྲ་མོ་དེ་ཡར་ལུས་ཡར་འཕེལ་འོང་དུས་རྣམ་པ་ལ་སྦྱར་འོང་དུས་དེ་ནི་ཧོམ་ཁོ་ན་ལ་སྦྱར་འགྲོ་མངོན་གསལ་ལྔ་དེ། བདེ་མཆོག་སྡོམ་འབྱུང་གི་དགོངས་པ་ནང་འདི་ནང་བཤད་འདུག་མི་བསྐྱོད་གཟུགས་ནི་ནོར་ནོར་པོ་ཟེར། མེར་མེར་པོ་ནི་རིན་ཆེན་འབྱུང་ཟེར། དཔག་མེད་པོ་ནི་ལྟར་ལྟར་པོ་ཟེར། དོན་ཡོད་གྲུབ་པ་གོར་གོར་པོ་ཟེར། ཕྲེང་སྦྱོར་རྣམ་པར་སྣང་མཛད་དོ་ཟེར་ཏེ་དང་པོ་གཟུགས་གྲུབ་འོང་དུས་དེ་ནི་ཞོ་སྤྲིས་མ་ལྟ་བུ་དེ་ནི་ནོར་ནོར་མེར་མེར་དེ་ལྟར་དེ་འདྲའི་ཆགས་འོང་ཟེར། དེ་ཡང་ལས་དེ་ཚོ་མ་ནི་གཅིག་ཆགས་དོན་མ་དེ་ཕར་གཏོར་འཐོར་འགྲོ་མེད་པ་ཆགས། དེ་ནི་གཏོར་དེ་ནི་ཞིག་འགྲོ་མེད་པ་ཆགས། ཡང་གསོས་དེ་ནི་སྨིན། དེ་ནི་ཡང་དེ་ཚུར་ལོག་ཡོང་དུས་དེ་ནི་གོར་གོར་མེར་མེར་དེ་དེ་རུ་བ་ཞིག་དེ་རིམ་པ་བཞིན་དུ་དེ་གཟུགས་པོ་དེ་གྲུབ་དགོས་འདུག་བ། ག་ལེ་ཕྲ་མོ་དེ་དག་ཡང་རགས་པ་ལ་གྲུབ། འོ་དེ་དུས་དེ་ལ་སྦྱར་ཞིང་། ད་སྤྱིར་མངོན་གསལ་ལྔ་སྤྱི་ལྟར་ན་ང་ཚོ་གསུང་ཡིག་འབྲུ་ལ་མངོན་པར་བཟང་ཁྱབ་པའོ་ཟེར། ད་སྤྱི་ཡོངས་ལྟར་ན་གསུང་ཡིག་འབྲུ་ལ་བཟང་ཁྱབ་པ་ཡིན་པ་རེད། འོ་ད། དེ་ན་བཞག་ན།